ཏང་གི་འོས་བསྡུ་གི་སྒྲིག་གཞི་གི་གཞི་བཟུང་བྱས་པ་ན། རྒྱལ་བ་རིན་པོ་ཆེ་སྐུ་པར་དང་རྒྱལ་དར་དེ་མ་ཆོག་པ་ཅིག་རེད་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བྱས། དེ་ནི་རྒྱལ་གླུ་བྱས། རྒྱལ་དར་འདི་གསུམ་མེད་པ་ན། དེ་ནི་ང་ལ་མ་འགྲིག་བསྡད་པ་ཅིག་གལ་སྲིད་འདི་གསུམ་གྱི་མེད་པའི་ཐོག་ནས་སྲིད་སྐྱོང་ཅིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་དགོས་ཀྱི་རེད་པས་ཟེར་ན། དེ་ང་དགོས་ཀྱི་མི་འདུག་ཞུ་ཡ་བྱས། སྤྱིར་བཏང་ག་རེ་ཡིན་ན་མིན་ན་དེ་རེད། ད་དང་པོ་དེ་ལ་ང་སུ་རེད་ཟེར་རྣམ་པ་ཚོར་དྲི་བ་བཏང་པ་ན། ངའི་ངོ་སྤྲོད་དེ། བཀྲ་ཤིས་སྟོབས་རྒྱལ་རེད་ལབ་ཀྱི་རེད། བཀྲ་ཤིས་སྟོབས་རྒྱལ། དེ་ཕ་མས་བཏགས་བཞག་པ་གི་མིང་ཅིག་རེད། ཡིན་པ་ནས་ད་ལྟ་ངའི་གི་ངོ་སྤྲོད་དང་མི་མང་ཚང་མ་ག་རེ་ལབ་ཟེར་ན། ལུག་རྫི་ལབ། ལུག་རྫི། དེ་རིང་ང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་2026གི་སྲིད་སྐྱོང་ལ་ལངས་དགོས་རེད། དང་པོ་འདི་རེད། ད་ལུག་རྫི་གི་ངོ་སྤྲོད་འདུག་ཞུས་པ་ན། ཐོག་མ་དེ་ལ་ང་2016ལ་སྲིད་སྐྱོང་ཡར་ལངས་འོང་དུས། ལུག་རྫི་སྲིད་སྐྱོང་ལངས་པ་འདི་ཧ་ལས་པོ་རེད། མི་མང་མང་པོ་ཅིག་གི་བསམ་བློ་འདི་འཁོར་ཡོད་དེ། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་དྲི་བ་འདི་སླེབས་པ་རེད། མི་མང་ནས་བསྡུས་བཞག་པའི་གི་དྲི་བ་འདི་ཡིན། ལྡོག་ཕྱོགས་ཀྱི་དྲི་བ། ཁྱེད་རང་ལུག་རྫི་ཅིག་བྱས་ནས་སྲིད་སྐྱོང་ལངས་ནས། དེ་ནི་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་ཞབས་བཀྱག་དེ་ལ་མཐོང་ཆུང་མ་རེད་པས། དྲི་བ་དེ་སླེབས་པ་རེད། ངས་ག་རེ་ཞུ་རྒྱུ་བྱུང་ཟེར་ན། ད་ལྟ་བར་དུ། དུས་རྟག་ཏུ་ལབ་བསྡད་ཅིག་ལ། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་གི་དམངས་གཙོ་དེ་རྩ་ཆེན་པོ་ཡིན། དམངས་གཙོ་དུས་ཆེན་གཙོ་བོ་བྱས་པའི་གི་དུས་ཆེན་རབ་དང་རིམ་པ་ལ་མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་ཁྲི་མང་པོ་ལབ་ཚར་བ་བྱས། རྒྱ་མི་གིས་དུས་རྟག་ཏུ་མ་རེད་ལབ་བསྡད་ཅིག་ང་ལུག་རྫི་སྲིད་སྐྱོང་ལངས་པ་ནས་བྱས། རྒྱ་མི་གིས་ད་ལྟ་བར་དུ་དམངས་གཙོ་གཙང་མ་མ་རེད་ལབ་མེད་པ་ཅིག་རེད། འདི་གསལ་པོ་རེད། གལ་སྲིད་ལབ་ཡོད་པ་ཡིན་པ་ན། དེ་གི་ལན་འདེབས་ལས་སླ་པོ་ཞེ་པོ་ཅིག་རེད། ཏག་ཏག་ལུག་རྫི་སྲིད་སྐྱོང་ལངས་ཆོག་གི་རེད། ང་མི་འདི་རེད། ལུག་རྫི་འདི་རེད། གཉིས་པ་དེར་དྲི་བ་ག་རེ་སླེབས་པ་རེད། ཁྱེད་རང་ལོ་རྒྱུས་ཀྱི་ནང་ལྟ་བ་ན་བུ་ལོན་ཡོད་བསྡད་མཁན་གྱི་མི་ཞིག་རེད་ཤག་དེ་ཆོག་པ་རེད་པས། འོས་པ་རེད་པས། ལབ་པ་རེད། སྤྱི་བཏང་གི་དེ་དུས་ངས་ལན་རྒྱབ་རྒྱུ་བྱུང་། ཚོང་པ་ཡིན་པའི་ཆ་ནས། སྤྲད་དགོས་དང་ལེན་དགོས་མེད་པ་གི་ཚོང་རྒྱབ་རྒྱུ་མེད་བསྡད་པ་ཅིག་རེད། ཡིན་པ་ན། ངའི་རྩ་ནས་ལེན་རྒྱུ་ཡོད་པ་དེ་འགའ་ཞིག་ཤེས་ཡོད་ཀྱང་། ང་ལ་སྤྲད་དགོས་ཡ་དེ་ཤེས་མཁན་ཡོད་མ། དེ་རང་བཞིན་རེད། ངས་དེ་དུས་ལབ་རྒྱུ་བྱུང་། ང་གླང་ཆེན་ཉལ་ནས་སྟག་ལ་ཐུག་ཡོད། དེ་ག་འདྲས་ཅིག་ལབ་པ་ཡིན་ཟེར་ན། ང་ལ་སྤུ་གུ་གསུམ་ཡོད། སྤུ་གུ་གསུམ་དེ་སོ་སོ་གི་ཕིས་རྒྱབ་བཏང་གི་ཡོད། ང་འགྲོ་དུས་གནམ་གྲུར་འགྲོ་གི་ཡོད། བསྡད་དུས་ཟ་ཁང་ལ་མ་གཏོགས་ཅིག་ངོ་ཤེས་ས་དེ་ཇི་སར་བསྡད་ཡག་གི་ཐབས་ཤེས་དེ་བྱེད་ཀྱི་མེད། ལབ་པ་ཡིན། ད་དེ་རིང་ཉིན་མོ་ང་བསམ་ཡས་Tibetan Medical Center གི་སྦྱིན་བདག་ཡིན། སྨན་ཁང་ལྔ་ཡོད། ཨེམ་ཆི་16་དུས་ངའི་རྩར་ལས་ཀ་བྱེད་ཀྱི་ཡོད། ཁྱོན་བསྡོམས་མི་བཞི་བཅུ་ཞེ་གྲངས་ཅིག་ལ་ངེད་ཀྱིས་གླ་ཆ་སྤྲད་ཀྱི་ཡོད། དེ་པུ་རུཕ་ཅིག་ཡོད། སི་གཉིས་པ་དེ་ལ། གསུམ་པ་དེ་ལ་ལབ་སོང་། ཁྱེད་རང་ཤེས་ཡོན་ཁྱོན་ནས་མེད་མཁན་གྱི་མི་ཅིག་སྲིད་སྐྱོང་ལངས་པ་དེ་ཏག་ཏག་རེད་པས། དེ་ནི་ཤེས་ཡོན་དེ་གཙོ་བོ་མ་རེད་པས་ཟེར་ནས་ང་ལ་དེ་དྲི་བ་སླེབས་པ་རེད། ངས་ལབ་རྒྱུ་བྱུང་། བྱ་དེ་སྔོན་ལ་བྱུང་བ་རེད་དང་། སྒོ་ང་སྔོན་ལ་བྱུང་བ་རེད། འདི་ད་ལྟ་བར་དུ་ལབ་མ་ཐུབ་པ་ཅིག་རེད། མི་སྔོན་ལ་བྱུང་བ་རེད་དང་ཤེས་ཡོན་སྔོན་ལ་བྱུང་བ་རེད་ཟེར་ན། མི་སྔོན་ལ་བྱུང་བཞག་པ་ཅིག་རེད། མི་གི་དགོས་མཁོ་ལ་ལྟ་ནས་ཤེས་ཡོན་བྱུང་བཞག་པ་ཅིག་རེད། དེ་ཅི་ནི་མི་དེ་གཙོ་བོ་རེད་ལ། གཙོ་བོ་ཡིན། དེ་རིང་ངའི་འོག་ལ་MA དང་BA མང་པོ་ལས་ཀ་བྱེད་ཀྱིན་ཡོད། མི་གཙོ་བོ་ཡིན་པའི་ངས་པུ་རུཕ་ཅིག་ཡོད། ངའི་ངོ་སྤྲོད་མདོར་བསྡུས་དེ་འདི་ཡིན། ད། དེ་རིང་ང་ལུག་རྫི་སྲིད་སྐྱོང་ཆགས་པ་ཡིན་ན། ཆབ་སྲིད་ཀྱི་རྒྱལ་ཁ་ཆེན་པོ་ཅིག་དང་། དེ་རིང་ང་ཕམ་པ་ན། དངོས་གནས་ཆབ་སྲིད་ངོ་བོ་ཅིག་ནི། སྤྱི་ཚོགས་ཕམ་པ་ཅིག་བརྩི་གི་ཡོད། དེ་ག་འདྲས་རེད་ལབ་པ་ན། སྤྱི་བཏང་གི་སྲིད་སྐྱོང་བློ་བཟང་སེང་གེ་གི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་བསྡད་པ་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་ལ་རེད། ངས་དེ་དུས་ལབ་པས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས། 2021ལ་འདི་ལབ་བཞག་པ་ཅིག་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་འདི་ག་འདྲས་བྱས་ནས་ཡོང་གི་རེད་ལབ་པ་ན། ང་དང་ང་ཚོ་ལབ་ཡག་གི་ཚིག་འདི། སྤྱི་བཏང་གི་དེ་སྔོན་ལ་བེད་སྤྱོད་བྱུང་ཡོད་པ་རེད་ཤག་ཡིན་ན་ངེད་ཀྱིས་དཔེ་ལྟར་ནས་ལབ་བཞག་པ་ཞིག་ཁྱོན་ནས་མེད། ང་རང་རྣམ་དཔྱོད་བེད་སྤྱོད་བྱས་ནས། ད་ལྟ་ང་ཚོ་སྤྱི་ཚོགས་ལ་དགོས་པ་དེ། དེ་འདྲས་ཞིག་རེད་འདུག་བསམ་བསམ་དེ་བཏང་ལབ་བཞག་པ་ཅིག་དེའི་རྗེས་ལ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཞིག་འདུག་ར་ཤི་ཡ་ལ། ང་དང་ང་ཚོ་གི་ ལབ་པའི་གི་བསམ་བློ་བཏང་ནས། རྒན་ཞིག་གིས་མ་འཛམ་བུ་གླིང་འདི་ལ་ཞི་བདེ་གི་བསྟི་གནས་གཙོ་བོ་ཞིག་ཆགས་བསྡད་ཀྱི་ཡོད་གསུངས་སོང་། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་ཡང་སྐྱབས་མགོན་རིན་པོ་ཆེ་ང་ལ་དཔེ་ལྟར་ལབ་དགོས་མ་རེད་ད། དེ་ཁྱོད་ནོར་བ་རེད་ཡང་དེ་བསམ་ན། སྤྱིར་བཏང་དེ་ངེད་ལ་མང་པོ་གསུངས་པ་ཅིག་ང་རང་གིས་ཅིག་མ་གོ་བ་ཅིག་རེད། དེ་དངོས་གནས་ཅིག་ཡག་པོ་ཞིག་འདུག་བསམ་ཡ་ཅིག་ངས་ཡག་པོ་ལབ་ཐུབ་འདུག་བསམ་ཡ་ཅིག་ད་ག་ནང་བཞིན། ང་ཕ་གིའི་བར་རྡོ་རྗེ་གདན་ལ་ངས་གཏམ་བཤད་བྱས་པ་ཡིན། ང་དང་ང་ཚོ་ལབ་ཡ་ཅིག་ཡང་MBA་ཐོན་རྒྱུ་ཕྲུ་གུ་ཞིག་སླེབས་སོང་། ང་དང་ང་ཚོ་ལབ་ཡ་དེ། ཧར་ཝརཌ་གི་འབོད་སྒྲ་རེད་ས། ཧར་ཝརཌ་གི་མཐོ་སློབ་ཀྱི། ངས་ལམ་སང་ང་རང་ཕྲུ་གུ་དེ་ལ་སྔོག་དང་ལྟ་ཞུ་ལེ། ཧར་ཝརཌ་འབོད་སྒྲ་འདི་རེད་མི་ཟེར། ཊུ་ཐི་རེད་ཤག་ས། ཊུ་ཐི། དེ་ནི་ག་འདྲ་ཡིན་ན་བསམ་ཡ་ཅིག་དེ་འདྲ་ཞིག་ཉི་མ་གཉིས་གསུམ་ཅིག་བསམ་བློ་ཞོགས་ཀས་སྔ་པོ་ཅིག་ཉལ་ས་ནང་བསམ་བློ་ཨོ་ཏག་ཏག་རེད་ཤག་མི་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་པ་སངས་རྒྱས་མི་ཚང་མ་གཅིག་པ། ཚོང་ཞིག་བརྒྱབ་པ་ཡིན་ན། ཚང་མ་ལ་ཁེ་ཡོད་པ་ཅིག་སྤྱི་ཡོངས་སྐད་ཆ་ཅིག་གང་ཅི། ང་དང་ང་ཚོ་གི་འགྲེལ་བཤད་དེ་དེ་འདྲ་ཞིག་རེད་ཤག་ད་ང་དང་ང་ཚོ་གི་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་བྱུང་བ་ན་ག་རེ་ཡོད། ད་མི་མང་འགན་ག་རེ་འཁྱེར་དགོས་རེད། ད་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་སྒྲིག་འཛུགས་ལ་མི་མང་ཚང་མ་གི་འགན་འཁུར་དགོས་ཅིག་ད་སྲིད་སྐྱོང་གི་གོ་སྐབས་མི་གཅིག་ལ་མ་ཤོར་མར་འདི་ང་ད་དོན་དགོས་རེད། སྤྱི་ཡོངས་བྱས་ན་མི་ཚང་མ་གི་འགན་འཁུར་དགོས། ད་འགན་དེ་ག་འདྲ་འཁྱེར་དགོས་རེད་ལབ་ཅིག་རེད་བ། སྐྱབས་མགོན་རིན་པོ་ཆེ་གིས་2011་ལོར་སྐུ་དབང་གནང་བ་ཉིན་མོ་ནས་བྱས་ནས་ང་ཚོ་མི་མང་ཚང་མ་ལ་འགན་སྤྲད་བཞག་པ་ཅིག་རེད། ཁྱོད་བོ་བླུག་ས་དེ་རེད། ཁོ་ཚོ་བླུག་མཁན་དེ་རེད་གསུངས་ཡོད་མ་རེད། དེའི་ཉིན་མོ་ནས་བྱས་ད་ངས་ཁྱེད་རང་ཚོ་ལབ་དགོས། མི་མང་ཚོ་ལ། ངའི་བསམ་བློ་ནང་ག་འཁོར་བ་རེད། བྱུང་བ་ཡིན་ན། རྒྱལ་བ་སྐུ་ཕྲེང་13་ནས་བྱས་ནས་ད་ལྟ་བར་དུ་གི་ལོ་རྒྱུས་ལ་གཞི་བཞག་ནས། ད་འགྲིག་བ་མ་འགྲིག་བ་བྱུང་བ་མ་བྱུང་བ་ཚང་མ། དེ་ནས་ཅིག་སྐར་མ་5་10་དེ་འདྲའི་བསམ་བློ་བཏང་། ང་སྲིད་སྐྱོང་འཁོར་བ་ངས་ག་རེ་བྱེད་དགོས་འདུག་ཟེར་ཅིག་དེ་ནས་ཅིག་རེ་ལི་དང་གནམ་གྲུ་ནང་འགྲོ་དུས་ཆུ་ཚོད་1་2་ང་ཚོ་ལ་དུས་ཚོད་ཡོད་རེད། དེ་ནས་ང་ཅིག་སྲིད་སྐྱོང་ཆགས་པ་ན་ངས་འཛིན་སྐྱོང་དེ་འདྲས་བྱེད་ཀྱི་ཡིན། དེ་འདི་ནང་ལ་ངས་ཐུབ་པ་འདི་འདུག་མ་ཐུབ་པ་འདི་འདུག་བྱེད་དགོས་རྒྱུ་འདི་རེད། བྱེད་མ་དགོས་རྒྱུ་འདི་རེད། དེ་འདྲའི་གི་བསམ་བློ་བཏང་དགོས་ཀྱི་རེད། དེ་འདྲའི་བསམ་བློ་བཏང་བ་ན། དེ་ནི་སྲིད་སྐྱོང་དེ་བདམས་ཐུབ་ཀྱི་རེད། སྤྱི་འཐུས་དེ་ཡག་པོ་བདམས་ཐུབ་ཀྱི་རེད། སོ་སོ་ནོར་གི་མ་སོ་སོ་འགན་འཁྱེར་བསྡད་མཁན་གྱི་མི་ཞིག་རེད་བ། ང་དང་ང་ཚོ་གཞུང་འདི་འཁྱེར་དགོས་ཀྱི་རེད། དང་པོ་དེ་རེད། ད་ང་སྲིད་སྐྱོང་བྱེད་པ་ལ། བྱེད་ཐུབ་ཡག་གི་གནས་སྟངས། བྱེད་དགོས་ཡག་གི་རྒྱུ་མཚན། བྱེད་སྟངས་དེ་གསུམ་བཤད་ཀྱི་རེད་ངས། དང་པོ་དེ་ལ། བྱེད་ཐུབ་ཡག་གི་གནས་སྟངས་དེ་ང་རང་ཚོ་མི་མང་དེ་ལ་གཞི་བཞག་པ་རེད། ག་རེ་ཟེར། མི་མང་གི་གནས་ཚད་དེ་ག་རེ་རེད་འདུག་མི་མང་དེ་བྱེད་ཐུབ་པ་རེད་འདུག་མ་ཐུབ་པ་ཅིག་རེད་འདུག་གཞི་བཞག་པ་ན། སྤྱི་ལོ་1950་59་60་ཐམ་པའི་ལོ་ལ། འཛམ་བུ་གླིང་དུ་གོམ་པ་50་ཡར་བརྒྱབ་ཚར་བ་ཅིག་དང་ང་ཚོ་བཙན་བྱོལ་ནང་གོམ་པ་གཅིག་བརྒྱབ་རྒྱུ་རེད། དེ་རིང་ཉིན་མོ་ང་ཚོ་མི་སྒེར་གྱི་དཔལ་འབྱོར་གནས་སྟངས་དང་ཤེས་ཡོན་གནས་ཚད་འཛམ་བུ་གླིང་མི་དང་སྙོམས་བསྡད་པ་ཅིག་རེད། འཇིའུ་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་ལྟ་བ་ན། འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་རྒྱལ་རབས་ལོ་རྒྱུས་ཅིག་དང་སྐྱབས་མགོན་རིན་པོ་ཆེ་མཉེས་པོ་གནང་སའི་གི་མི་རིགས་ལོ་རྒྱུས་ཅིག་ང་ཚོ་ཡིན་ན་དུས་ཚོད་ཐུང་ཐུང་འདི་གའི་ནང་ལ། ཡར་རྒྱས་སྟོབས་ན་འདི་གའི་འགྲོ་ངེས་ཅིག་འཛམ་བུ་གླིང་གི་ལྟ་ས་མེད་པ་དང་ལྟ་མ་ལོ་ས་མ་རེད། ལྟ་ལོ་ས་རེད་ལྟ་གི་ཡང་ཡོད། དེ་ག་འདྲས་རེད་ལབ་པ་ན། དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་རེད། གཉིས་པ་དེ་ང་ཚོ་མི་རིགས་དེ་ལ་ཁྱད་ཆོས་ཅིག་དེ་སྙིང་རུས་ཡོད་བསྟན་པ། དེ་གསལ་བོ་ཧ་གོ་ཐུབ་རེད། ད་དེ་མི་སྒེར་གཅིག་གི་ཡར་རྒྱས་ག་ཚོད་འགྲོ་དུས་ག་ཚོད་འགྲོ་ཡོད་དང་ཡོད་མ་རེད་མ་གཏོགས། མི་སྒེར་གཅིག་ཡར་རྒྱས་ག་ཚོད་འགྲོ་བ་ནང་བཞིན་གྱི་ང་ཚོ་སྤྱི་ཚོགས་འགྲོ་ཡོད་རེད་པས་ཟེར་ན་འགྲོ་ཡོད་མ་རེད། ག་རེ་བྱས་ནས་དྲི་བ་ཡོད་རེད་དེ་ལ། རྒྱུ་མཚན་གཉིས་ལ་གཞི་བཞག་དགོས་རེད། དང་པོ་དེ་ལ། ང་རང་ཚོ་མི་གི་བསམ་བློ་དེ་ག་རེ་འཁྱེར་ཡོད་ཟེར་ན། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་འདི་མེད་པའི་གི་རྒྱུ་རྐྱེན་ལ་བལྟས་ནས། སྒེར་སོ་སོ་དེ་གཙོ་བོ་བརྩིས་ཡོད་རེད། ང་རྐང་པའི་སྒང་ལ་ལངས་ན་བྱེད་ཀྱི་ཡིན་ལབ་ཀྱི་རེད། རྐང་པའི་སྒང་ལངས་པའི་གི་ཚད་གཞི་ག་རེ་རེད། མི་སྒོར་མོ་འབུམ་10་ཡོད་མཁན་ཕྱིན་ན་ཁོ་ལ་འབུམ་50་དགོས་ཀྱི་རེད། ཁོ་ལ་ཁང་པ་རེ་ཉོ་ཐུབ། ཁང་པ་རེ་རྒྱབ་ཐུབ་པ་ན་ཁོ་རྐང་པའི་སྒང་ལངས་ཡོད་པའི་གི་མངོན་ཚོར་རེད། འབུམ་1་ཡོད་མཁན་ཕྱིན་ཁོ་ལ་འབུམ་10་དགོས་ཀྱི་རེད། ཁོ་ཟ་ཁང་རེ་ཚོང་ཁང་རེ་ཟིན་ཐུབ་པ་ན་ཁོ་རྐང་པའི་སྒང་ལངས་ཡོད་པའི་གི་མངོན་ཚོར་རེད། གཅིག་དེ་10། 10་དེ་50་ཆགས་ཡ་ལ་ལོ་10་འགོར་བ་ན། དངུལ་གྱི་ནུས་པ་ནས་ཆུང་རུ་འགྲོ་གི་རེད། ད་ག་ནང་བཞིན་མི་འགའ་ཞིག་མི་ཚེ་གང་ཚང་གྲུབ་མ་ཐུབ་ཤི་འགྲོ་གི་རེད། གྷན་དྷི་ཇི་གིས་གསུངས་པ་རེད། कल करे जो आज, आज करे जो अभी ལབ་ཅིག་དེ་གི་ལྡོག་ཕྱོགས་ལ་འགྲོ་བཞག་པའི་གི་ནོར་འཁྲུལ་གཅིག་རེད། དང་པོ་དེ་ལ། གཉིས་པ་དེ་ལ། ང་ཚོ་ཆབ་སྲིད་ནག་པོ། སྐྱབས་མགོན་རིན་པོ་ཆེ་གོང་དུ་ཕུལ་བའི་གི་ང་རང་ཚོ་གི་འོས་བླུགས་པ་ནས་ཕྱིན་ད་ལྟ་བར་དུ་བཀྲ་ཤིས་པ་བྱུང་ཡོད་མ་རེད། དེ་གསལ་པོ་རེད། ཁྱེད་ཚོ་དང་ང་ཚོ་སྒང་འགྲོ་བཞག་པ་རེད། རྒྱུ་མཚན་འདི་གཉིས་ལ་ཐུག་པ་རེད། ད། དེ་གི་ལྡོག་ཕྱོགས་ལ་ག་རེ་དགོས་རེད། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་དང་དེ་དང་མཉམ་པོ་ཀལ་ག་རེ་ཆོག་ཨཇ་ཨཇ་ག་རེ་ཆོག་ཨ་བྷི་དིལ་ཞེས་བྱ་འགྲོ་དགོས་རེད། དེ་རེད། ད་རྒྱུ་མཚན་ག་རེ་བྱེད་དགོས། རྒྱུ་མཚན་གཉིས་པ་དེ། ད་ང་ཚོ་མི་ཚང་མ་ཤི་གི་ཡིན་པ་རེད། ཤི་འགྲོ་དུས་ཐ་མ་མིག་བཙུམ་དུས་བློ་བདེ་པོ་བྱས་ནས་ཤི་ཐུབ་པ་ཡིན་ན། མི་གཅིག་གི་མི་ཚེ་གི་གྲུབ་འབྲས་ཆེ་ཤོས་དེ་རེད། ད་དེ། དེ་ག་འདྲས་རེད་ལབ་པ་ན། སྤྱི་བཏང་གི་ཆོས་ཕྱོགས་ཀྱི་བྱ་བ་དང་འདྲ་པོ་འདྲ་བྱོས། དེ་ང་རང་ཚོ་འཇིག་རྟེན་ཆོས་ཕྱོགས་ཀྱི་བྱ་བ་འདྲ་དགོས་རེད་དེ། ཤི་དགོས་ངེས་ཤིག་ད་རེད། ང་ཚོ་འབྲོག་པའི་ལབ་ཀྱི་རེད། སྐྱེ་ལུགས་གཅིག་ལ་ཤི་ལུགས་བརྒྱ་ལབ་ཀྱི་རེད། སྐྱེ་ལུགས་གཅིག་ལ་ཚང་མ་ཨ་མའི་ཁོག་པ་ནང་སྐྱེ་དགོས་རེད། ཤི་ལུགས་ད་མ་འདྲ་མ་འདྲ། ད་དེ་རིང་སང་ད་སྐྱེ་ལུགས་ལ་ཅིག་ཁོག་པ་ནང་ཐོན་ཡ་དང་འདྲ་མ་འདྲ་གཉིས་གསུམ་ཡོད། གཞན་སྐྱེ་ལུགས་གཅིག་རང་རེད། ཤི་འགྲོ་དུས། སུ་ཤི་བ་ན་བསམ་བློ་མ་འདྲ་བ་གསུམ་བཏང་ཡ། དེ་སོ་སོ་མི་ཚེ་འདི་ནང་ལ། བྱ་བ་རབ་འབྲིང་ཐ་དེ་ལ་ཤི་བཞག་དགོས་རེད། ལན་ག་རེ་ཡིན་པ་ན། ད་མི་གཅིག་མི་ཚེ་ཧྲིལ་པོ་དེ་ལ་བྱ་བ་བཟང་ང་ཁྱོན་ནས་མ་བྱས་པའི་ཐོག་ནས་ཤི་འགྲོ་གི་རེད། ཁོ་ཞེད་སྣང་དང་དངངས་སྐྲག་ནང་ཤི་གི་རེད། ཁོ་དམྱལ་བ་འགྲོ་གི་ཡོད་གསལ་པོ་ཧ་གོ་གི་རེད། དེ་ང་ཚོ་ནང་པ་ལབ་ན་རེད། བོད་པའི་ནང་ལ་བརྒྱ་ཆ་དམའ་པོ་རེད། ད་གཉིས་པ་དེ་སུ་རེད། འགྱོད་པ་ནང་ཤི་མཁན་དེ་རེད། འགྱོད་པའི་ནང་ལ། སོ་སོ་སྒེར་གྱི་ཁེ་ཕན་ལས་ལྷག་པའི་གི་ལས་ཀ་བྱེད་མྱོང་ཡོད་མ་རེད་ད། ད་ཤི་འགྲོ་དུས་ཨ་ཁ། ད་ང་འདི་བྱེད་རྒྱུ་རག་སོང་། ད་མ་བྱེད་ནོར་ཚར་ཤག་ད་ཁོ་སྒེར་གྱི་ཁེ་ཕན་ལ་བལྟས་ནས་བྱས་བཞག་པ་དེ་ཁོ་བིལ་ཌིང་བྱས་ནས་བཞག་འགྲོ་དགོས་རེད། ཁབ་བྱས་ནས་ཁོ་བཞག་འགྲོ་དགོས། ཤི་འགྲོ་ཅི་གང་ཡོད་མ་རེད། དེ་ང་ཚོ་ནང་བརྒྱ་ཆ་མཐོན་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་དབུ་ཁྲིད་བཟང་པོ་འདི་འདྲའི་ཞིག་འོག་ནས་འཚར་ལོངས་བྱས། ནང་པའི་ཆོས་བྱེད་མཁན་ཅིག་འགྱོད་པ་འོག་ལ་འཁྱེར་དགོས་བྱུང་ན་གྱོང་ཆེན་པོ་ཞེ་པོ་རེད། མ་རེད་པ་ཡ། རེད་བ། ད། གསུམ་པ་དེ་བློ་བདེ་པོ་དེ་ཤི་མཁན་སུ་རེད། སྤྱི་བཏང་གི་ཤི་རྒྱུ་ལ་མ་སྐྲག་མཁན་དང་མ་ཤི་ལ་ཐར་ས་ཡོད་མ་རེད། དེ་གསལ་པོ་རེད། ཡིན་པ་ནི་བློ་བདེ་པོ་ཤི་མཁན་ཅིག་རྒྱལ་ཁབ་ཀྱི་ཆེད་དུ་བྱེད་རེད། མི་རིགས་ཀྱི་ཆེད་དུ། གཞན་གྱི་ཆེད་དུ་བྱེད་རེད། ད་བློ་བདེ་པོ་གི་ཤི་ཡག་གི་ཆེད་དུ་བསམ་བློ་བཏང་བ་ནི་ང་ཚོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་བྱེད་དགོས་དེ་གཙོ་བོ་རེད་འདུག་དང་མི་འདུག་བྱེད་དགོས་ཀྱི་རེད། དེ་འདྲའི་བྱས་པ་ན་ང་དང་ང་ཚོ་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་མཚོན་གྱི་རེད། དེ་རེད། བྱེད་དགོས་པའི་རྒྱུ་མཚན་དེ། བྱེད་སྟངས་དེ་ག་རེ་རེད། ད་གསུམ་པ་དེ། ང་དང་ང་ཚོ་དབྱེ་བ་ཕྱེ་དགོས་རེད། ད་ག་དུས་ང་རེད། ག་དུས་ང་ཚོ་རེད་ལབ་ཅིག་དུས་རྟག་ཏུ་ང་ཚོ་ཡོང་གི་མ་རེད། དུས་རྟག་ཏུ་ང་ཡོང་གི་མ་རེད། ང་སུ་རེད་ལབ་པ་ན། ང་བཀྲ་ཤིས་སྟོབས་རྒྱལ་རེད། སྤུ་གུ་གསུམ་གྱི་པ་ཕ་རེད། ངའི་སྐྱེ་དམན་མིང་ལ་ཟླ་བ་ལབ་རེད། ཟླ་བ་གི་ཁྱོ་ག་རེད། ད་ང་ཚོ་སུ་རེད་ལབ་པ་ན། ང་ཚོ་བཀྲ་ཤིས་སྟོབས་རྒྱལ་རེད་པས་ཟེར་ན་འདང་གི་མ་རེད། ང་ཚོ་སྤུ་གུ་གསུམ་དེ་གི་པ་ཕ་རེད་ཟེར་ན་འདང་གི་མ་རེད། ད་ང་ཚོ་སུ་རེད་ཟེར་ན། བོད་པ་ཡིན་པ། ལུང་པ་མེད་མཁན། ནང་པའི་ཆོས་བྱེད་མཁན་ཞིག་རེད། རེད་བ། ད་བོད་པ་ཡིན་པའི་ཆ་ནས་ག་རེ་བྱེད་དགོས་ཀྱི་རེད། ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད། ལུང་པ་མེད་མཁན་བྱེད་མཁན་ཆ་ནས། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་རྩོད་དགོས་ཀྱི་རེད། ནང་པ་ཡིན་པའི་ཆ་ནས་བདེན་པ་དང་དངོས་ཡོད་གནས་སྟངས་གཞིར་བཞག་རྩོད་དགོས་ཀྱི་རེད། དེ་རེད། བྱེད་སྟངས་དེ། ད། དེ་རིང་འོས་བསྡུ་ཆེན་མོ་དང་འབྲེལ་བ་ཡོད་པའི་གི་སྐད་ཆ་ངས་བཤད་དགོས་རེད། ད་དེ་རིང་མདོ་སྟོད་དང་མདོ་སྨད་དབུས་གཙང་། དར་ནག་དང་དར་དམར་ག་ཡི་གོ་གི་མ་རེད། ང་དང་ང་ཚོ་གཞུང་། ང་དང་ང་ཚོ་སྒྲིག་འཛུགས། དེ་འདྲ་ཞིག་གནས་དེ་སུས་ཁྲིད་ཐུབ་ཀྱི་འདུག་ཁྲིད་ཐུབ་ཀྱི་འདུག་དེ་ལྟ་དགོས་ཀྱི་རེད། ངས་རེ་བ་བྱེད་དགོས། དེ་རིང་ནས་ཕྱིན་ནས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་གཙོ་བོ་བྱས་ནས་སྲིད་སྐྱོང་ཅིག་བདམས་དགོས་རེད་མ་གཏོགས། གཞན། སྒེར་གྱི་ཁེ་ཕན་དང་དེ་ཆོལ་ཁ་གི་འཐེན་འཁྱེར་དང་དེ། དེ་འདྲའི་གི་ཆེད་དུ་མ་བདམས་རོགས་གྱིས། དེ་ཞུ་ཡ་དེ་རེད། དེ་འདྲ་རེད། ད། བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་འདུག་ཁོ་ལས་ཀ་འགན་འདྲ་ཞིག་ག་འདྲས་འཁྱེར་གི་ཡོད་ན་མེད་ན། ཁོ་ཆིག་སྒྲིལ་ག་འདྲས་བཟོ་གི་ཡོད་ན། འོ་ཡ། དཔལ་འབྱོར་ཡར་རྒྱས་ག་འདྲས་གཏང་གི་ཡོད་ན། བོད་རྒྱ་ཞི་མོལ་སྐད་ཆ་དེ་ག་འདྲས་བཤད་གི་ཡོད་ན། ཡང་འདི་གསུམ་གང་ལ་དྲི་བ་ཡོད་རེད། མི་མང་གི་བསམ་བློ་ནང་ལ། རེད་བ། ཆིག་སྒྲིལ་དེ། སྤྱི་བཏང་གི་བྱས་པ་ན་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་བསམ་བློ་གི་ཐོག་ནས། སྲིད་སྐྱོང་ཞིག་བླུགས་པ་དང་དུས་རྟག་ཏུ། མི་གཅིག་གཅིག་གི་བསམ་བློ་དེ་ཁྱེར་ནས་འགན་འཁྱེར་བ་ན། གཅིག་གཅིག་རང་བཞིན་གྱི་ཆགས་བསྡད་པ་ཅིག་རེད། དེ་ལས་ལྷག་པ། དོན་གྲུབ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་གཞི་བཞག་ན་ང་ཚོ་གཅིག་སྒྲིལ་ཆགས་ཐུབ་ཀྱི་རེད། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་ཟེར་ཅིག་ལོ་གཉིས་གསུམ་གྲ་སྒྲིག་བྱས་ནས་དཀའ་ལས་རྒྱག་བཞག་པ་རེད། དེ་བཀའ་སློབ་དེ་གསན་རོགས་བྱེད་རྣམ་པ་ཚོ། ང་ཚོ་དང་ཁྱོད་ཚོ་ཅི་འདྲ་བྱེད་དེ་ཞུ་སྙིང་འདོད་བྱུང་། ད་རེས་ད་ཕྱི་ལོ་ལོ་གསར་ང་ཚོ་དང་ཁྱོད་ཚོ་ དུད་འགྲོ། འདི་སེ་ཞུ་མཁན་ངེད་ལ། ད་2024་གི་ཕྱི་ཟླ་དང་པོ་གི་ཚེས་1་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བྱོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་དུས་ཕེབས་པ་རེད་ཟེར་ན། རྡོ་རྗེ་གདན་ལ་གསུང་ཆོས་གནང་ཚར་བའི་རྗེས་ལ་བརྟན་བཞུགས་ཅིག་ཕུལ་ཡག་གི་ལུགས་སྲོལ་ཞིག་འདུག་དེ་གསུངས་ཡོད་རེད། ད་ཁྱེད་ཚོ་དང་ང་ཚོ་ལབ་ནས་ལོ་འགའ་ཤས་ཅིག་འགྲོ་སོང་། འདི་ལབ་མ་དགོས་པ་བྱེད་ཤོག་ད་ད་ལྟ་བར་དུ་དཀའ་ངལ་འདི་གས་དེ་མི་ཡིས་བཟོས་བཞག་པ་དཀའ་ངལ་ཤ་སྟག་ཅིག་རེད། བཀའ་སློབ་འདི་གནང་ཡོད། ད་ད་ལྟ་འདི་དྲ་རྒྱ་ཏག་ཏག་དེ་མ་སོང་གཞན་ངས་པུ་རུབ་དེ་མཉམ་པོ་ཕུལ་དགོས་རེད། ད་ཁྱད་པར་མེད་པ་བྱེད་ཤོག་འདི་གསུངས་པའི་གི་ཉི་མ་གསུམ་གྱི་རྗེས་ལ་ངས་རྡོ་རྗེ་གདན་ལ་ལམ་ཁ་སྒང་ལངས་ནས་གཏམ་བཤད་བྱས་པ་རེད། བཀའ་སློབ་འདི་ལ་གཞི་བཞག་ནས། དངོས་གནས་བྱས་ན་བཀའ་སློབ་འདི་ལ་གཞི་བཞག་ནས་ད་ལྟ་བར་དུ་ད་གཙོ་བོ་འདི་གས་ཀྱི་འགན་འཁྱེར་ནས་བྱུང་ཡིན་ན་ད་ངས་བྱས་པ་རེད། བྱས་པ་རེད་དེ་ད་ལྟ་བར་དུ་འགྲུབ་ཡོད་མ་རེད། དེ་གསལ་པོ་རེད། དེ་མ་འགྲུབ་དགོས་རྒྱུ་མཚན་ག་པར་ཐུག་ཟེར་ན་ང་བཀྲ་ཤིས་སྟོབས་རྒྱལ་མི་དཀྱུས་མ་ཅིག་རེད། འགྲུབ་ཀྱི་མ། དེ་འགྲུབ་པ་ཡིན་ན། དེ་དུས་ངས་ལབ་རྒྱུ་བྱུང་། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ཡིན་ན། ང་སྲིད་སྐྱོང་ལངས་ཀྱི་མེད་ལབ་པ་ཡིན། ད་ད་ལྟ་མི་མང་པོ་ཞིག་ལབ་ཀྱི་རེད། བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་ཀྱི་མེད་ལབ་སོང་། ལངས་ཀྱི་མེད་ལབ་སོང་། ད་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་ཡོད་མ་རེད། ད་དེ་ཕུལ་ཐུབ་ཡ་ཆེད་དུ་ང་ལངས་ཀྱི་ཡོད་རེད། དེ་ཡང་གསལ་པོ་རེད། ངས་ག་རེ་ཞུ་རྒྱུ་བྱུང་ཟེར་ན། དེ་དུས་ང་ལ་དྲི་བ་གཅིག་དེ་སེམས་འཚབ་འདུག་ལ། སེམས་འཚབ་དེ་ག་རེ་འདུག་འདིའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཞལ་རས་ད་ཅིག་གསུང་སྐད་ད་དེ་འདྲའི་ཉམས་ཆག་འགྲོ་ཞིག་ལབ་མཁན་ཡོད་མ་རེད་ལབ་ཕོད་མཁན་ཡོད་མ་རེད། ད་རྣམ་རྟོག་བརྩི་དགོས་ན་ག་རེ་ཡིན་པ་ན་ཧ་གོ་གི་མེད། དེའི་ཉིན་མོ་ནས་ཕྱིན་ད་དེ་སྐད་ཆ་དེ་བྱུང་བ་རེད། ངས་ག་རེ་ལབ་དགོས་བྱུང་། སེམས་འཚབ་ག་རེ་སོང་། སྐྱབས་མགོན་རིན་པོ་ཆེ་ལོ་འགའ་ཤས་ཤིག་ནང་ལ། སྐུ་དང་གསུང་ཉམས་ཆག་ཤུགས་ཆེན་པོ་འགྲོ་སོང་སྟེ་ཐུགས་སྤྲོ་བོ་མེད་པ་རང་བཞིན་རེད། ང་འཇིག་རྟེན་པ་ཅིག་ཉམས་མྱོང་གཞིར་བཞག་ནས་བཤད་པ་ན། འཇོན་ཐང་ཅན་གྱི་ཕ་མ་ཅིག་མཐའ་མ། རྩིས་སྤྲད་ས་དེ་བུ་རྒྱུད་དེ་རེད། བུ་རྒྱུད་དེ་གིས་ཡག་པོ་མ་བྱས་པ་ཡིན་ན། དུས་དེ་མ་མཐུན་པ་ལོ་བརྒལ་འགྲོ་ཡ་དེ་དངོས་ཡོད་གནས་སྟངས་རེད། དེ་གསལ་བོ་རང་མཐོང་འདུག་ལ། དྲི་བ་དེ་ག་རེ་ཡོད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པ་ཆེན་པོ་དེ་དགུང་ལོ་80་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བཞག་པ་ཅིག་ལ། མཐའ་མ་དེ་དགུང་ལོ་51་ལྷག་བཞུགས་མི་འདུག་དེ་ག་རེ་བྱུང་བཞག་ཟེར་ན། དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་དུས་ཀྱི་གནས་སྟངས་དང་ད་ལྟའི་སྤྱི་ཚོགས་གནས་སྟངས་གཅིག་པ་རེད་བཞག་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཟེར་ཞལ་བཞེས་བྱུང་བ་རེད་དེ། ང་ཚོ་གི་བཞུགས་བཅུག་གི་རེད་དམ་མ་རེད་ཟེར་དེ་དྲི་བ་ཡོད། སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཟེར་ནས་ཞལ་བཞེས་བྱུང་བ་ནས་བྱས་ད་ལྟ་བར་དུ་བརྟན་བཞུགས་རབ་དང་རིམ་པ་ཕུལ་སོང་། དེ་ཆགས་སྡང་དང་འགྲན་རྩོད་མཉམ་པོ་ཕུལ་བཞག་པ་མ་གཏོགས་དངོས་ཡོད་གནས་སྟངས་གཞིར་བཞག་པ་ཕུལ་བཞག་པ་ཞིག་མཐོང་མ་སོང་ཟེར་དགོས་བྱུང་། དེ་རིང་ངས་ལབ་ཡོད། སུ་ལ་ཕོག་ན་ཕོག་མ་ཕོག་ན་བདེན་པ་ཡིན་ཏེ། རེད་བ། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་བ་ན་ང་ཚོ་གཅིག་སྒྲིལ་ཆགས་ཀྱི་རེད། དེ་ག་འདྲ་རེད་ལབ་པ་ན། ད་ཅིག་གི་ཆོས་ལུགས་ཁག་གི་བླ་མ་དང་། བླ་ཆེན་དང་ད་ག་ནང་བཞིན་མཁན་པོ་དང་སྤྲུལ་སྐུ་དང་། དེ་གས་གཙོ་བོ་བྱས་པ་གི་དེ་ནས་ང་ཚོ་མི་མང་དེ་གས་དེ་འཛོམས་མི་དགོས་རེད། འཛོམས་མི་འདུག་ག་ལ། དེ་ནང་ད་ཨིན་ཇི་ནི་ཡར་དང་ཌོག་ཊར་དང་ཨེམ་ཆི་དང་ད་ཁྱད་ལས་པ་དང་ད་ག་ནང་བཞིན་གྱི་ཤེས་ཡོན་ཅན་དང་ད་ག་ནང་བཞིན་གྱི་ཕྱུག་བདག་ག་མེད་འདི་མེད་མང་པོ་འཛོམས་དགོས་རེད། དངོས་ཡོད་གནས་སྟངས་རེད། ང་རང་གཅིག་གཅིག་ལ་ལྟ་ན་ག་གོ་ཡ་ཆགས། གཅིག་གཅིག་ལ་ལྟ་ན་གཅིག་ངོམ་ལོ་ཡ་ཆགས་ཀྱི་མཐོང་གི་རེད། དེ་ག་བ་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ནས་འཚར་ལོངས་བྱས་བཞག་པ་ཤ་སྟག་རེད། དེ་ལས་ལྷག་པའི་གི་གཞན་གཅིག་གིས་བཟོས་མདོ་དོན་མདོ་སྨད་དབུས་གཙང་བཟོས་བཞག་པ་མི་གཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་གསལ་པོ་རེད། དེའི་ཉིན་མོ་ནས་བྱས་ནས་དེ་ནི་ང་ཚོ་གཅིག་སྒྲིལ་ཆགས་ཀྱི་ཡིན་པ་དེ་རང་བཞིན་གྱིས་རེད། དེ་ད་ལྟ་བར་དུ་གྲུབ་འབྲས་ཐོན་པ་བྱུང་ཡོད་མ་རེད། དེའི་ཆེད་དུ་ང་ལངས་ཀྱི་ཡོད། ངས་གཅིག་སྒྲིལ་བཟོ་ཡ་དེ་དེ་ཡིན། དང་པོ་དེ་ལ་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་འགན་འཁྱེར་བ་ན། གཅིག་སྒྲིལ་རང་བཞིན་ཆགས་ཡོང་བ་གཅིག་དང་ད་དུང་དེ་ལས་འཕར་མ། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཚར་བའི་རྗེས་ལ། གཅིག་སྒྲིལ་ཆགས་ཀྱིན་པ་ཐག་ཆོད་པ་རེད། སྤྱི་བཏང་གི་གཅིག་སྒྲིལ་དགོས་ཀྱི་རེད་ལབ་ཡ་ད་མི་དཀྱུས་མ་གཅིག་གིས་ལབ་ཀྱི་རེད་ལ། ད་ག་ནང་བཞིན་དགོས་ཀྱི་ཡོད་པ་དེ་མི་དཀྱུས་མ་གཅིག་གིས་ཚོར་གྱི་རེད། ཡིན་ན་གཅིག་སྒྲིལ་དེ་ག་འདྲས་བྱེད་ཀྱི་ཡིན་པས་ཟེར་ཏེ། དཀའ་ལས་ཁག་པོ་ཞེ་དྲག་རེད། དེ་ང་དང་ང་འདྲ་བའི་གི་རྣམ་དཔྱོད་ཡོད་མཁན་དང་ད་ག་ནང་བཞིན་གྱི་རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་ཏེ་ངས་མི་འདི་འདྲས་ཅིག་ཧ་གོ་ཐུབ་ཀྱི་རེད་མ་གཏོགས། སྒེར་གྱི་གོ་སྐབས་བརྟེན་ནས་ལོ་ལྔ་སྐྱིད་པོ་བཏང་ཡ་དང་འཆམ་འཆམ་འགྲོ་ཡ་གི་ངོ་བོ་བྱས་ནས་སྲིད་སྐྱོང་ལངས་བསྡད་མཁན་ཅིག་གིས། རྟོགས་ཐུབ་ཀྱི་རེད་ཟེར་ན་ཁྱོན་རྟོགས་ཐུབ་ཀྱི་མ་རེད། དེ་གསལ་པོ་རེད་དེ། ད། སྤྱི་བཏང་གི་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་ཀྱི་རེད་ད་ལངས་ཀྱི་མ་རེད་ལབ་བསྡད་ཅིག་ཡིན་ན་བཀྲ་ཤིས་སྟོབས་རྒྱལ་ལངས་པ་ཡིན་ན། སྲིད་སྐྱོང་ཆགས་ཀྱི་ཡོད་པ་དེ་ངས་ཐག་ཆོད་ཐུབ་ཀྱི་ཡོད། ཕལ་ཆེར་ཕལ་ཆེར་ང་དེ་རིང་ནས་ཌི་ཀི་ལེར་ཡིན། སྲིད་སྐྱོང་ཆགས་ཀྱི་ཡོད་པ་དེ་ཡིན་པ་ན་སྐལ་རྡོར་ལངས་པ་རེད། སྤེན་པ་ཚེ་རིང་ཁ་གཏད་བཅག་ག་ལངས་འོང་རྒྱུ་ང་བཀྲ་ཤིས་སྟོབས་རྒྱལ་ལངས་ཀྱི་འདུག་ཟེར་ཁ་གཏད་བཅག་ག་ཡོང་བཞག་པ་ཅིག་གོ། ཁྱད་པར་འགྲོ་གི་མ་རེད་ང་ལ། སྤྱི་བཏང་གི་སྤེན་པ་ཚེ་རིང་དང་སྐལ་རྡོར་གཉིས་མི་གཅིག་རེད། ཁ་དང་ཁོག་རེད་དེ། དེ་ངས་འགྲེལ་བཤད་གཙང་མ་རྒྱག་ཆོག་པ་ཅིག་དང་པོ་དེ་ལ། 2021ལོ་ལ་རྒྱ་རི་སྒྲོལ་མ་སྲིད་སྐྱོང་ཆགས་ཀྱིན་པ་ཐག་ཆོད་པ་ཅིག་རེད། ཡིན་ན་སྐལ་རྡོར་ལངས་ནས་རག་མ་བཅུག་པ་དེ་གསལ་པོ་རེད་བ། ད་ག་ནང་བཞིན་གྱི། སྤྱི་བཏང་གི་ང་ཚོ་སྤྱི་ཚོགས་སྤྱི་འཐུས་གྲོས་ཚོགས་ནང་ཁག་གཉིས་ཡོད་རེད། ཡག་པོ་མ་རེད། ཡིན་ན་ཡོད་བསྡད་པ་ཅིག་རེད། མདོ་སྟོད་དང་ཆོས་ལུགས་བྱས་པ་གཅིག་དང་མདོ་སྨད་དང་དབུས་གཙང་བྱས་པ་གཅིག་དབུ་དཀར་ཚང་གཡུ་སྒྲོན་ག་དུས་ཡིན་ན་ལོ་ལྔ་དེ་རིང་ལ་མདོ་སྟོད་མཉམ་པོ་འགྲོ་ཡོད་མ་རེད། ཐག་གཅོད་ག་རེ་ཡིན་པ་ནས། དེ་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་ལ་དཔེ་ལེ་རེད། གཅིག་རེད་དེ་གས་དེ། གཉིས་པ་དེ་ལ། ད་དེ་རིང་ངས་ལབ་ཀྱི་མེད། སང་ཉིན་གནངས་ཉིན་ངས་ཡང་པུ་རུཕ་དེ་མཉམ་པོ་ཞུ་ཆོག་པ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་ན་སྤེན་པ་ཚེ་རིང་རེད་ཟེར་ངས་པུ་རུཕ་བྱེད་ཐུབ་ཀྱི་རེད། དེ་དང་མཉམ་པོ་ཁོ་དད་པ་དང་ཡིད་ཆེས་མེད་མཁན་གཅིག་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཕབ་མཁན་སྐལ་རྡོར་ཁོ་གཉིས་མི་གཅིག་རེད། བྱེད་སྟངས་གཅིག་རེད། བསམ་བློ་གཅིག་རེད། དམིགས་ཡུལ་གཅིག་རེད། ཡིན་ན་ང་ལ་ཁྱད་པར་གལ་ཀུ་ཞིག་འགྲོ་གི་མ་རེད། ང་རེ་བ་དེ་བྱེད་ཀྱི་ཡོད། དེ་རིང་ནས་བྱས་མི་མང་ཚང་མ་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་གཙོ་བོ་བྱས་ནས་འགན་འཁྱེར་རེད་དྲན་གྱི་ཡོད། དེ་བྱས། ད་ང་རང་ཆ་རྐྱེན་ཟེར་བར་ཀོན་ཌི་ཤན་འགའ་ཤས་བྱོས། དང་པོ་དེ་ང་སྲིད་སྐྱོང་བྱེད་པའི་རིང་ལ་ང་གླ་ཆ་ལེན་གྱི་མ་རེད། ག་རེ་བྱས་ལེན་གྱི་མ་རེད་ཟེར་ན་ང་འཇོན་ཐང་ཅན་གྱི་མི་ཅིག་རེད། དངུལ་དགོས་ཀྱི་ཡོད་མ་རེད། ངའི་སྤུ་གུ་ཚང་མ་འཚར་ལོངས་ཚར་བ་ཅིག་རེད། ང་སྲིད་སྐྱོང་གི་དངུལ་ལེན་ང་ངེད་ཀྱི་གྲོང་པ་སྐྱོང་དགོས་ཀྱི་ཡོད་མ་རེད། འདི་རེད། གསལ་པོ་གསལ་རྐྱང་ཡིན་འདི། ད་རྟེན་འབྲེལ་དང་འགྲོ་སྟངས་ཆ་ནས་ཅིག་སྒོར་མོ་100་200་ལེན་དགོས་ཀྱི་ན་ཡང་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་ན་འདི་ག་པར་འགྲོ་སོང་བཏང་དགོས་ཀྱི་འདུག་འདི་བཏང་གི་རེད་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་པ་གི་ནང་བླུག་དགོས་ཀྱི་མ་རེད། བླུག་གི་མ་རེད་འདི། གསལ་པོ་ཅིག་འདི་རེད། གཉིས་པ་འདི། ང་སྲིད་སྐྱོང་ཆགས་པ་ན། ངའི་གི་ལྡོག་ཕྱོགས་དེ་49%དང་ང་51གི་སྲིད་སྐྱོང་ཆགས། ང་སྲིད་སྐྱོང་བྱེད་སྲིད་མེད། 70%་80ཅིག་གི་སྲིད་སྐྱོང་ཆགས་པ་ན། དེ་ནི་མི་མང་དེ་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ཅིག་ཟིན་ཤག་ང་དངོས་གནས་འགན་ཞིག་འཁྱེར་ནས་འགྲོ་ས་ཅིག་འདུག་འགྲོ་ཐུབ་ཀྱི་འདུག་ཟེར་ན་ངས་འཁྱེར་གྱི་རེད། དེ་50%ཐམ་པ་དེ་ངའི་ལྡོག་ཕྱོགས་དང་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་བསམ་བློ་མེད་དེ་ངས་ཅིག་ཡིན་པ་ན། ང་བྱེད་རྩིས་མེད། འདི་གསལ་པོ་ཡིན། གསུམ་པ་དེ་ལ། ད་གཞིས་ཆགས་ཁག་ལ་ང་གཏམ་བཤད་བྱེད་ག་དང་ང་ཝོཊ་བླུག་རོགས་བྱེད་ཟེར་ང་འགྲོ་གི་མེད། སྤྱིར་བཏང་ངའི་སྐད་ཆ་མང་ཆེ་ཉན་ཚར་བ་ཅིག་ད་ག་ནང་བཞིན་གྱི་ཅིག་ཐད་གཏོང་བརྒྱུད་ནས་ཡོང་གི་རེད། ཡང་ཅིག་དྲི་བ་དང་བགྲོ་གླེང་ཡོད་ལབ་པ་ན་མི་དཀྱུས་མ་འགའ་ཤས་ཅིག་འཛོམས་ནས་བཀྲ་ཤིས་སྟོབས་རྒྱལ་ཤོག་མོན་གྷོ་ལ་ཤོག་ཡིན་ཨུ་རི་ས་ལ་ཤོག་ང་ཚོ་ཨུ་རི་ས་མི་མང་དང་ད་ག་ནང་མོན་གྷོ་མི་མང་གིས་ང་ཚོ་དྲི་བ་དང་བགྲོ་གླེང་ཡོང་ཐག་ཆོད་ཡོང་གི། འདི་ཡིན། ཆ་རྐྱེན་དེ། དེ་རེད། ད། མཐའ་མ་དེར་ག་རེ་ལབ་དགོས་ཟེར་ན། ད་སྤྱི་བཏང་གི་རྒྱལ་རབས་ཀྱི་ལོ་རྒྱུས། སྐྱབས་མགོན་རིན་པོ་ཆེ་གི་རྒྱལ་རབས་ལོ་རྒྱུས། བཤད་ཐུབ་མཁན་ད་གྲངས་ཀ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་14པ་ཆེན་པོ་བར་དུ། ཡིན་ན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་ད་ཅིག་འཇོན་ཐང་གི་ལོ་རྒྱུས་ཟེར་བ་རྒྱལ་རབས་ཀྱི་ལོ་རྒྱུས་བིག་སུ་ཅིག་སྐར་མ་གཅིག་གཉིས་ཀྱི་ནང་སྡོམ་རྒྱབ་ཟེར་ན། རྒྱབ་མཁན་ཁག་པོ་ཞེ་པོ་འདུག་དེ་ངས་རྒྱག་གི་རེད། དེ་རེད། དེ་གི་མི་མང་ཚང་མ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་དྲན་གྱི་འདུག་སྤྱི་བཏང་གི་བྱས་པ་ན། ད། མི། དེ་འདྲའི་ཆོས། མི་རིགས་གཅིག་གོ་སྐབས་བཟང་པོ་དེ་འདྲ་རག་པ་ན་འདི་དཀའ་ངལ་ནང་ལྷུང་བཅུག་མཁན་གཅིག་དང་མི་འགའ་ཤས་དཀའ་ངལ་འཕྲད་པ་ན་འདི་གདོང་ལེན་བྱས་ནས་གོ་སྐབས་དང་བསྒྱུར་ཐུབ་མཁན་གཅིག་དེ་སྐྱབས་མགོན་རིན་པོ་ཆེ་རེད། འདི་ག་འདྲས་ལབ་ན། དང་པོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་གཅིག་ལ་རྒྱལ་ཁབ་ཀྱི་འགན་དེ་བཞེས། དེ་ནས་སྟབས་མ་ལེགས་པ་གཅིག་ལ་རྒྱ་མི་དེ་ལས་ང་ཚོ་བོད་དུ་ཤོར་བ་རེད། རེད་བ། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་སྐུ་ལས་དེ་བྱུང་དུ་བྱུང་ང་ཚོ་ཕ་མ་དེ་ཚོ་ལ་དཀའ་ལས་ཞེ་དྲག་བྱུང་བ་རེད། དེ་དུས་སྐབས་ལ། ད་སྐྱབས་མགོན་རིན་པོ་ཆེ་སྐུ་ལས་དེ་གས་དེ་གདོང་ལེན་བྱས། གོ་སྐབས་དེ། དཀའ་ངལ་དེ་ཚང་མ་གོ་སྐབས་ལ་གྱུར་ནས་ང་ཚོ་དེ། ཁྲ་གཅིག་གིས་བཟོས་བཞག་པ་ཅིག་རེད། རེད་བ། དེ། སྐྱབས་མགོན་རིན་པོ་ཆེ། ད་ག་ཚོད་སྐུ་བསྟོད་ལབ་དགོས་རེད། ཚེ་བསྟོད་ལབ་དགོས་རེད། འདི་གི་འཇོན་ཐང་རེད། དེ་ནི་བར་དེ་བ་ཅིག་ལ་སྤྲོ་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ངོས་ལེན་བྱས། ནོ་བེལ་པིས་པ་རའིས་བྱས། དེ་ནི་80 གྲངས་90ནང་ལ་དངོས་གནས་འཛམ་བུ་གླིང་གི་ཆེ་མཐོང་དང་ད་ག་ནང་བཞིན་ནོ་བེལ་པིས་པ་རའིས་གཟེངས་རྟགས་རབ་དང་རིམ་པ་ཕུལ་ནས་སྤྲོ་པོ་ཞེ་པོ་བྱུང་བ་རེད། ད་སྐྱབས་མགོན་རིན་པོ་ཆེ་གར་སོང་ད། ད་སེམས་ཤུགས་ལབ་དགོས་རེད། གར་དགུང་ལོ་ད་དེ་བགྲེས་པོ་བྱུང་སྐབས་ལ་ད་ཞེ་ས་དེ་ཏག་ཏག་འདང་མ་སོང་། ད་ཏག་ཏག་མ་བསྡད་པ་བྱས། དེ་ག་འདྲས་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཅིག་རེ་བ་ཆེན་པོ་ཞེ་པོ་ཕྱིན་ད། གོ་སྐབས་གནང་དུས་ད་ང་ཚོ་གི་རྒྱབ་འདྲེ་ཤ་སྟག་རྒྱག་བསྡད་ཡོད། རྒྱུ་མཚན་དེ་འདྲས་བཞག་ནས་སྐུ་དེ་གསུང་ཉམས་ཆག་ཤུགས་ཆེན་པོ་འགྲོ་བ་བྱས། ད་དེ་རིང་ནས་བྱས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་འགན་འཁྱེར་བ་དང་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་དང་གསུང་ཉམས་ཆག་ཕྱིན་པ་དེ་ག་ལ་གང་འཚམ་སླར་གསོ་བྱེད་ཐུབ་ཡག་གི་གོ་སྐབས་བཟང་པོ་ཅིག་རེད། དེ་གོ་སྐབས་དེ། བཀྲ་ཤིས་སྟོབས་རྒྱལ་གྱིས་ལུག་རྫི་གིས་བསྒྱུར་ཐུབ་མ་གཞན་པ་སུ་གཅིག་གིས་བསམ་བློ་གནང་ཡོད་མ་རེད། དེ་གསལ་པོ་རེད། ད་དེ་བྱེད་ཡག་གི་གོ་སྐབས་དེ་བཀྲ་ཤིས་སྟོབས་རྒྱལ་སྤྲད་ཀྱི་ཡིན་དེ་མེད་ཟེར་དེ་དྲི་བ་རེད། ད་ད་ལྟའི་གནས་སྟངས་དེ་གཞི་བཞག་བསྡད་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15པ་ཆེན་པོ་ཅིག་ང་ཚོ་གདན་འདྲེན་ཞུ་ཡག་གི་གྲ་སྒྲིག་དང་ག་བ་ག་བ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14དགུང་ལོ་130 སོ་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་རེད་དེ། དེའི་བར་དུ་ང་ཚོ་གི་ག་རེ་བྱེད་ས་རེད་ཟེར་དེ་གསལ་པོ་རེད་འདུག་ད་ངས་འགྲེལ་བཤད་རྒྱག་མ་དགོས་བྱས། ཧོ། བོད་མི་སྒྲིག་འཛུགས་ལ་ལས་ཀ་བྱེད་ནི་ག་ཚོད་གནས་ས་རེད་དེ། གཞིས་ཆགས་ལ་མི་ག་ཚོད་ལྷག་ས་རེད་ཟེར་དེ་གསལ་པོ་རེད་འདུག་དེ་དང་མཉམ་པོ་ལ། གཅིག་མདོ་སྟོད་དང་མདོ་སྨད་དབུས་གཙང་གི་དཀའ་ངལ་དེ་ཤུགས་ཆེན་པོ་རེད་དོ། དེ་གས་མེད་པ་བཟོ་ཐབས་ལ་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས། དེ་དང་མཉམ་པོ། ག་རེ་དགོས་རེད། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ན། དེ་ནས་ང་ཚོ་རེ་བ་བྱེད་ས་ཅིག་རེད་མ་གཏོགས་དེ་ལྷག་པ་གི་རེ་བ་བྱེད་ས་ཅིག་མཐོང་མེད། དེ་གསལ་པོ་རེད། ད་ལབ་གི་རེད་ང་ལ། མཐའ་མ་དེ་ལ། བཀྲ་ཤིས་སྟོབས་རྒྱལ་སྐུ་སྔོན་མ་གཅིག་རེད། བཀྲ་ཤིས་སྟོབས་རྒྱལ་སྐུ་སྔོན་མ་གཉིས་རེད་ལབ་མཁན་ཡོད་རེད། ལབ་ཆོག་གི་རེད། ཡིན་ན་དེ་རིང་བཀྲ་ཤིས་སྟོབས་རྒྱལ་གྱི་འདྲ་འདྲ་སླེབས་ཡོད་པས་ཟེར་ན། ཡོད་མ་རེད། ཡོད་ན་དེ་རིང་ཉིན་མོ་སྲིད་སྐྱོང་ལངས་ནས་བོད་མི་སྒྲིག་འཛུགས་གནས་ཐུབ་ཡག་གི་འགན་འཁྱེར་ནས་དོན་འཁུར་དགོས་རེད། རྒྱུ་མཚན་འདི་ལ་བཞག་ནས་ལབ་མཁན་ཡོད་ན་ལབ་དགོས་ཀྱི་མི་འདུག་བསམ་ཡ་བྱས། དེ་ག་པར་གཞི་བཞག་དགོས་ཀྱི་རེད། ད་ཅིག་གི་སྤྱི་བཏང་ངའི་མི་ཚེ་ནང་ལ་འགྲིག་པ་དང་མ་འགྲིག་པ། རེད་པ་དང་མ་རེད་པ་མང་པོ་བྱུང་ཡོད་རེད་དེ། དེ་ལ་ཁྱད་པར་གང་ཡང་མ། དེ་རིང་ང་ག་རེ་རེད་ཤག་ཟེར་དེ་གཙོ་བོ་རེད། སང་ཉིན་ངས་ག་རེ་བྱེད་ས་རེད་བྱེད་ས་འདུག་ཟེར་དེ་ཡང་དེ་ལས་གཙོ་བོ་རེད། མི་ལ་རས་པ་ལ་གཞི་བཞག་པ་ན་སྡིག་པ་བྱས་བཞག་པ་དང་། ལ་ད་ལོ་རྒྱུས་ཧ་གོ་མཁན་ཤ་སྟག་རེད། གྲངས་ཀ་ཡོད་མ་རེད། ཡིན་པ་ནི་མཐའ་མ་སངས་རྒྱས་པ་རེད། ང་བཀྲ་ཤིས་སྟོབས་རྒྱལ་སྔོན་མ་གཅིག་འགྲིག་སོང་མ་འགྲིག་སོང་བྱུང་བ་ཡིན་ནའི། བྱུང་ཡོད་པ་ཡིན་ནའི། དེ་རིང་ཡག་པོ་བྱེད་ས་མེད་པ་དང་བྱེད་མ་ཆོག་ཞིག་མ་རེད། ད་ག་ནང་བཞིན་ངའི་མི་ཚེའི་ལོ་རྒྱུས་ནང་ལ་ཚོང་རྒྱབ་ཏག་ཏག་བསྡད་པ་དང་མ་བསྡད་པ་མང་པོ་བྱུང་། དེ་ཡང་ངས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕན་པའི་ལས་ཀ་བྱེད་ཤུགས་ཆེན་པོ་བྱས་ནས། དོན་གཅིག་ལམ་འགྲོ་མ་རྒྱུག་པ་ན་མ་འཇོན་པ་ན་དེ་འདྲའི་གི་དཀའ་ངལ་འཕྲད་ཁྱག་མ་གཏོགས། ང་བཀྲ་ཤིས་སྟོབས་རྒྱལ་སུ་ཊར་བཙོང་མ་ཤེས་མཁན་དང་། ང་བཀྲ་ཤིས་སྟོབས་རྒྱལ་ཟ་ཁང་ཟིན་མ་ཤེས་མཁན། ང་བཀྲ་ཤིས་སྟོབས་རྒྱལ་ཕྱི་རྒྱལ་ལ་འགྲོ་མ་ཐུབ་མཁན་དང་མ་ཤེས་མཁན་ཚོ་ཁྱོན་ནས་མ་རེད། ཧོ། ལས་ཀ་རྒྱ་ཆེན་པོ་བྱེད་དགོས། མི་ལུས་དེ་དོན་དང་ལྡན་པའི་མི་ལུས་སྐྱེ་དགོས། མི་ཚེ་སྐྱེལ་དགོས་འདུག་བསམ་བསམ་བློ་འདི་བཏང་བྱས་པ་རེད་དེ། ད་ལྟ་བར་དུ་འགྲོ་བའི་མར་ད། ལོ་60བརྒལ་བ་རེད། ད་དེ་ཡོང་བསྡད་པ་ཅིག་ངས་མཐོང་གི་འདུག་དེ་ང་རང་ལ་དངོས་གནས་པ་རའུ་ཌི་ཡོད། ངས་མུ་མཐུད་ནས་བྱས་པ་གི་གྲུབ་འབྲས་ཡིན་བསམ་གི་ཡོད་དེ། དེ་རེད། དེ་ནི་ད་ག་ཡིན། མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནི་ག་ལེ་ག་ལེ་མཇལ་ཡོང་བྱེད་ལ། དེ་ནི་དྲི་བ་ཡོད་ན་གནང་རོགས་བྱེད། ག་འདྲ་ཡིན། ཡིན་ཏེ། འདི་ག་དེ་ཡིན་ནའི་ད་ལྟ་ང་དྲི་བ་ག་རེ་སླེབས་སོང་ཟེར་ནས། ཐོག་མར་ད་ལྟ་ཅིག་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཕ་གི་ནས་ག་རེ་ཟེར་རེད། པོ་སི་ཊར་ད་སྦྱར་ཡིག་འདིའི་སྒང་ལ་ཡང་ཐོག་མར་བོད་ཀྱི་རྒྱལ་དར་བེད་སྤྱོད་བཏང་གནང་ཤག་ཨ་ནི་ད་ནང་བཞིན་དེ་མ་གཞི་གོང་ལ་ཡང་གསུངས་སོང་། ཨ་ནི་དེའི་མ་ཚད་ད་སྐུ་མདུན་གྱི་བཀའ་སློབ་དངོས་སུ་རང་གི་དེ་བེད་སྤྱོད་བཏང་དེ་བྱུང་ཤག་སོང་ཙང་ད་དེ་ཡང་ངའི་དམིགས་ཡུལ་ག་རེ་ཡིན་ན་ག་རེ་ཟེར་ན་ད་ག་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་ཚང་ལོག་གི་ག་རེ་ཟེར་ན་ད་ལྟ་དེ་འོས་བསྡུ་གི་སྒྲིག་གཞི་གི་འོག་ལ་ཡང་འགྲོ་དགོས་པ་རེད་བ། དེ་ཡིན་ན་ཡང་ཁྱེད་རང་གི་དེ་འདྲའི་གི་གནང་ཡག་གི་དགོས་པ་དམིགས་ཡུལ་རེ་ཞིག་ག་རེ་ཡིན་ན། དཔེ་ཆ་བཞག་ན་ད་ལྟ་དེའི་སྔོན་ལ་ཡང་ད་ལྟ་དགུ་གསུམ་གྱི་ཚོགས་གཙོ་གནང་མཁན་རྒྱལ་ཐང་སྤྲུལ་སྐུ་གིས་དེའི་སྔོན་ལ་ཡང་དེ་འདྲའི་ག་ཚོད་རྒྱལ་དར་བེད་སྤྱོད་བཏང་གནང་བྱུང་བ་རེད། ག་རེ་ཟེར་ན་འོས་བསྡུ་སྒྲིག་གཞི་ནང་ལོགས་ནས་རྒྱལ་དར་ས་ཁྲ་སྐུ་མདུན་གྱི་བཀའ་སློབ་ཡིན་ན་རེད། སྐུ་མདུན་སྐུ་པར་དེ་བེད་སྤྱོད་བཏང་གནང་ཆོག་གི་མ་རེད། སོང་ཙང་དེ་འདྲའི་ཐོག་ནས་དེའི་སྔོན་ལ་ཡང་ཁོ་ག་ཚོད་རེད། རྒྱལ་ཐང་སྤྲུལ་སྐུ་གི་དཔེ་ཆ་བཞག་ན་དེ་ག་ལ་ཡང་ད་ལྟ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་ལྟ་ཅིག་ཡ་ལན་ཆགས་ཀྱི་བྱུང་ཡོད་ན་དེ་རྒྱུ་མཚན་དེ་འདྲ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་སོང་ཙང་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་དངོས་སུ་ཡང་དེ་འདྲའི་གི་ཅིག་ད་ལྟ་དེ་ཚོགས་ཁང་དེ་ད་ལྟ་ཅིག་ས་གནས་འགོ་འཛིན་ཡིན་དུས་ས་གནས་རྒྱབ་དང་དེ་འདྲ་ལ་ཡང་ད་ཁོ་རང་ཅིག་ད་ཁས་མ་ལེན་གྱི་ཡིན་སྲིད་རེད། ཡིན་ནའི་ད་ལྟ་ཕ་གིའི་ནང་ལོགས་ལ་འོས་བསྡུའི་སྒྲིག་གཞི་ནང་དངོས་སུ་སྐུ་མདུན་གྱི་བཀའ་སློབ་དང་ད་ནང་བཞིན་རྒྱལ་དར་དེ་གའི་བེད་སྤྱོད་གནང་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ན་དེ་འོས་བསྡུའི་སྒྲིག་གཞི་དང་འགལ་གྱི་ཡོད་མ་རེད། འོས་བསྡུའི་སྒྲིག་གཞི་དེ་ཡང་བརྩི་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་གྱི་ག་རེ་ཞུ་བ་གཏོང་གི། ད་འདི་དེ་འདྲས་རེད། དེང་གི་གོང་དུ་ཞུ་བ་ནང་བཞིན་རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གསུམ་ང་ལ་བློ་ཐབས་མེད་བསྡད་པ་ཅིག་རེད་བ། དེ་བྱས་ནས་ད་འདི་ད་བྱས་ནས་དེ་རེད། ད་དེ་ནས་དེ་བེད་སྤྱོད་བྱས་ནས་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་བྱེད་ཆོག་གི་མི་འདུག་ལབ་ན་ང་ལ་ཁྱད་པར། དེ་བེད་སྤྱོད་མ་བྱས་ནས་སྲིད་སྐྱོང་བྱེད་དགོས་ཀྱི་འདུག་ང་བྱེད་ཐུབ་ཡག་གི་གནས་སྟངས་མེད། དང་པོ་དེ་ལ་དེ་ཡིན། གཉིས་པ་དེ་ལ་འོས་བསྡུའི་སྒྲིག་གཞི་ཡོད་པ་ཡིན་ན་དེ་རྟེན་འབྲེལ་འཆུག་པ་ཅིག་རེད། རྟེན་འབྲེལ་འཆུག་པ་ཅིག་རེད། རྒྱུ་མཚན་དེ་འདྲའི་ལ་གཞི་བཞག་ནས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་དང་རྙོག་དྲ་སྟོབས་ན་དེ་ལངས་དགོས་ཡ་དེ། ད་དམིགས་ཡུལ་དང་སེམས་ཤུགས་མེད་དུས་སྒང་ལ་སྒེར་གྱི་གོ་སྐབས་ལས་མ་གཏོགས་སོ་སོའི་རྒྱལ་ཁབ་དང་རྒྱལ་དར་རྒྱལ་གླུ་ལ་དངོས་གནས་ཅིག་ཤ་ཚ་མེད་འོང་དུས། ད་ག་རེ་བྱུང་འགྲིག་འདི་རྟེན་འབྲེལ་དེ་འཆུག་པ་ཅིག་བརྩི་དགོས། ད་དེ་ནས་ང་འདི་བྱས་ནས་དེ་རིང་སྲིད་སྐྱོང་ལངས་ཆོག་གི་མ་རེད། ཁྱེད་རང་ནོར་ཤག་ཟེར་ན། ཨོ་ཀེ། ངས་ཀྱིས་ཅིག་ཁ་གཏད་བཅག་དགོས་ཀྱི་འདུག་བཅག་ཐུབ་ཀྱི་འདུག་བཅག་གི་དེ་མིན་ན་ཨོ་ཀེ། ནོ་པོ་རོབ་ལེམ། རྟེན་འབྲེལ་འཆུག་བཞག་པ་བརྩི་གི་རེད་ད་དེ། དེ་དུས་སུ་གི་སྒྲིག་གཞི་བཟོས་པ་ནས་དེ་ནོར་བ་ཅིག་བརྩི་དགོས་ཀྱི་འདུག་དངོས་གནས་རེད། རྒྱལ་ཁབ་དེ་མི་རིགས་གང་བསམ་བློ་ཁྱོན་ནས་མེད་མཁན་མི་གཅིག་དང་ད་ག་ནང་བཞིན་གྱི་ཅིག་ལྡོག་ཕྱོགས་སྐད་བཤད་པ་ན་ང་ཚོ་རྟེན་འབྲེལ་ལོག་བཅུག་ཡག་གི་བསམ་བློ་བཏང་བཟོས་བཞག་པ་ཅིག་བརྩི་གི་རེད་ངས་དེ། དེ་ངས་དེ་རིང་འདི་བྱེད་དགོས་དེ་རྐང་བཙུགས་ནས། གནས་ཚུལ་འདི་ལ་གཞི་བཞག་ནས་བྱས་བཞག་པ་ཅིག་འདི་ལ་ང་འགྱོད་པ་སྐྱེ་དགོས་ཀྱི་མེད། འགྲེལ་བཤད་གཙང་མ་གཙང་རྐྱང་ཡིན། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འདི་ཡིན། བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་སྲིད་སྐྱོང་འོས་མི་བར་ལ་བགྲོ་གླེང་བྱས་དང་ཞུ་ལ་འདི་གལ་ཆེ་ལོས་གཟིགས་ཡོད་ན། ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བགྲོ་གླེང་བྱེད་ཀྱི་མེད་གསུངས་ལ་བཀྲ་ཤིས་སྟོབས་རྒྱལ་དེ་ནི་དམ་བཅའ་ཞུ་དུས་གཞིས་ཆགས་ཁག་ཏུ་བ་ནི་མི་མང་གིས་འདི་བྱེད་གོ་སྒྲིག་བྱས་ཆོག་ལ་ནི་བགྲོ་གླེང་བྱེད་ཀྱི་ཡོད། ད་ང་ཁྱེད་རང་གིས་སྡིངས་ཆ་གཅིག་སྒང་ལ་སྲིད་སྐྱོང་འོས་མི་ཚང་མ་བཞག་མཉམ་དུ་རྐུབ་བཀྱག་སྒང་ལ་འདུག་སྟེ་བགྲོ་གླེང་བྱས་བྱས་དམངས་གཙོའི་མི་ནང་ལོགས་ལ་གལ་ཆེ་ལོས་གཟིགས་ཡོད་ན། དེ་གལ་ཆེན་པོ་རེད་བ། མི་འཛམ་བུ་གླིང་གི་འགྲོ་སྟངས་རེད་བ། རེད་མ་རེད། ད་ང་རང་ཚོ་སྟབས་མ་ལེགས་པ་ཅིག་ལ་བགྲོ་གླེང་བྱེད་ཀྱི་མེད་ལབ་མཁན་དེ་ཚོ་ལ་དེ་ནི་གཙོ་བོ་བྱས་ནས་སྲིད་སྐྱོང་བསྐོས་བཞག་པ་དེ་ང་ཚོ་ནོར་བཞག་པ་ཅིག་རེད་བ། རེད་མ་རེད། སྤྱི་བཏང་གི་ང་ཚོ་མི་མང་དེ་ག་རེ་རེད། སྤྱི་བཏང་ང་ཚོ་བོད་པ་དེ་གོང་དུ་ཞུ་རྒྱུ་བྱུང་། རྨོངས་དད། རྨོངས་དད་ལབ་ཡ་དེ་དཔེ་ཞེ་པོ་སྡུག་ཅག་ང་ཚོ་ལ། ཆོས་ཞིག་བྱེད་ན་རྨོངས་དད། ཆབ་སྲིད་བྱེད་ན་རྨོངས་དད། རེད་བ། ད་དངོས་གནས་བྱས་ན་ཆོས་ཀྱི་རྨོངས་དད་བྱེད་དགོས་ཀྱི་ཡོད་མ་རེད། རེད་བ། བླ་མ་སྤྲུལ་སྐུ་མཁན་པོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་དེ་འདྲའི་འོག་ནས་ང་ཚོ་ཆོས་བྱེད་དགོས་རེད། ད་དུང་རྨོངས་དད་བྱེད་དགོས་རེད། ཆབ་སྲིད་ཀྱི་རྨོངས་དད་འོག་ལ་ད་ཚད་བརྒལ་བ། དེ་ག་འདྲས་ལབ་པ་ན། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་འཁོར་བའི་རྗེས་ལ་རྨོངས་དད་བྱེད་ཀྱི་མ་རེད་མ། ད་ལྟ་བར་དུ་སྤེན་པ་ཚེ་རིང་ཡག་པོ་ཞེ་པོ་འདུག་ལབ་ཀྱི་འདུག་ལབ་ཀྱི་མ་གཏོགས་ཡག་པོ་འདུག་ལབ་ཀྱི་མ་རེད། འདུག་སུ་ལབ་ཀྱི་འདུག་རྡོ་རྗེ་གིས་ལབ་ཀྱི་འདུག་ལབ། དེ་ལ་གཞི་བཞག་འདུག་རེད། བློ་བཟང་སེང་གེ་ཡག་པོ་ཞེ་པོ་ལབ་ཀྱི་ཡག་པོ་ཞེ་པོ་ལབ་ཀྱི་འདུག་ཡང་ཆོས་སྐྱིད་ཀྱིས་ལབ་ཀྱི་འདུག་ལབ། ཡང་དེ་མེད་པ་ཅིག་ལབ་ཀྱི་འདུག་ལབ། དེ་ལ་གཞི་སོ་སོ་གི་འགན་ཁྱོན་འཁྱེར་གྱི་ཡོད་མ་རེད། དེ་འདྲའི་གི་མི་མང་ཅིག་ལ། དེ་ནི་མགོ་བདེ་པོ་དེ་ཚོ་གིས་དེ་ནི་ཅིག་ང་བགྲོ་གླེང་བྱེད་ཀྱི་མེད་ལབ་ཡ་འདྲ་བོ། དེ་མ་བྱས་པ་ན་ཁོ་ལ་དཔེ་སྲིད་སྐྱོང་འཁོད་འགྲོ་ཡ་དེ་འདྲ། དེ་རྨོངས་དད་དེ་གི་འོག་ནས་མ་ཐོན་པའི་རྒྱུ་རྐྱེན་ད་ནི་མགོ་བདེ་པོ་དེ་ཚོ་གིས་འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་ལ་ང་ཕར་ཕུད་པའི་གི་ ཕལ་ཆེར་ཆབ་སྲིད་པ་ཚང་མ་ལ་རྨོངས་དད་བྱེད་མཁན་དགོས་ཀྱི་རེད། རྨོངས་དད་བྱེད་མཁན་ཡོད་ན་ཁོ་རང་ཚོ་ལ་ཝོ་ཊི་རག་ཡག་གི་རེ་བ་ཆེན་པོ་རེད། ང་ལ་ག་རེ་དགོས་རེད། རྨོངས་དད་ནས་སད་ནས། རྨོངས་དད་ནས་ཡར་ཐོན་ནས་ཝོ་ཊི་བླུག་མཁན་ཅིག་དགོས་རེད། དེ་ནི་ངས་བོད་མི་སྒྲིག་འཛུགས་འཛིན་སྐྱོང་བྱེད་ཐུབ་ཀྱི་རེད། བྱེད་བདེ་པོ་ཡོད་རེད། དེ་ཁྱད་པར་རེད། ང་ཚོ་གི་བར་ཁྱད་པར། ང་ག་པར་ཤོག་ཟེར་ན་གྲ་སྒྲིག་རེད། ད་གང་བྱེད། ལགས་སོ། སྲིད་སྐྱོང་གི་བཀྲ་ཤིས་སྟོབས་རྒྱལ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རང་རང་གི་གསར་འགོད་ལྷན་ཚོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ངའི་དྲི་བ་གཉིས་རོགས་བྱེད་དགོས། ངའི་དྲི་བ་གཅིག་དེ། ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་སྲིད་སྐྱོང་བཞེངས་དགོས་རེད། ད་ག་ནང་བཞིན་གྱི་ད་ལྟ་སྐལ་རྡོར་ལགས་མི་མང་སྲིད་ཚབ་བྱས་ནས་དེ་དུས་རེད། ཁོང་ཡང་སྲིད་སྐྱོང་བཞེངས་དགོས་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱི་ལྷག་ཅིག་རང་གི་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། དཔལ་འབྱོར་གྱི་སྒང་ལ་ཡིན་ན་ག་རེ་བྱེད་ཐུབ་ཀྱི་རེད། ཁོང་གཉིས་ལྷག་ཅིག་ནུས་པ་ག་རེ་ཡོད་ཟེར་དེ་བཀའ་འདྲི་ཞུ་ཡ་དེ་དང་། ཨ་ནི་གཉིས་པ་དེ་ལ་ཨ་ནི་ཁྱེད་རང་ད་ང་ཚོ་ལ་ཁ་ཐུག་ཞུ་བྱས་ན་ལྟ་གྲུབ་གཉིས་ལ་ཅིག་ཡོད་དེ་རེད། ལྟ་གྲུབ་ག་རེ་གི་ཐོག་ནས་ཁྱེད་རང་ལངས་ཀྱི་ཡོད་ན། དེ་ལྟ་གྲུབ་གལ་ཆེ་ཤོས་ལ་མ་གཏོགས་ལྟ་གྲུབ་ག་འདྲ་ཅིག་ཐོག་ནས་ཁྱེད་རང་སྲིད་སྐྱོང་བཞེངས་གནང་གི་ཡོད་ན་ཟེར་དེ་དྲི་བ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དྲི་བ་དེ་ལ་ང་ལན་རིང་པོ་ཞིག་རྒྱབ་ཆོག་པ་ཅིག་དྲི་བ་དེ་ལན་རིང་པོ་རྒྱག་ཆོག་པ་ཅིག་ལྟ་གྲུབ་ལབ་རེད་བ། ང་ལ་ལྟ་གྲུབ་ལབ་རེད་བ། ལྟ་གྲུབ། སྔོན་མ་ང་ལ་དྲི་བ་དེ་ལབ་རེད། ཁྱེད་རང་རང་བཙན་ལྟ་གྲུབ་ཡིན་པས། དབུ་མའི་ལམ་གྱི་ལྟ་གྲུབ་ཡིན་པས་ལབ་རེད་ང་ལ། ངས་ལབ་རྒྱུ་བྱུང་། རང་བཙན་དང་དབུ་མ་ཟུར་དུ་བཞག་ནས། དབུ་མའི་ལམ་རྩ་ཆེན་པོ་ཞེ་པོ་རེད། རང་བཙན་དེ་ལས་རྩ་ཆེ་གི་རེད། ད་ལྟའི་ཆ་ལ་དབུ་མ་དང་རང་བཙན་ཟུར་དུ་བཞག་ནས་བོད་མི་སྒྲིག་འཛུགས་ལོ་20་གནས་ཀྱི་རེད་དམ་མ་རེད། དེ་དྲི་བ་དང་བགྲོ་གླེང་རེད་ལབ་ཀྱི་བྱུང་། དང་པོ་དེ་ལ། གཉིས་པ་དེ་ལ། ག་རེ་ལབ་དགོས་ཟེར་ན། ངའི་གི་ལྟ་གྲུབ་ནང་ག་རེ་ཡོད་ཟེར་ན། བོད་རྒྱ་ཞི་མོལ་གྱི་འབྲེལ་ལམ་དེ་གནས་སྐབས་སྒོ་རྒྱབ་དགོས་འདུག་འདི་གསལ་པོ་ཡིན། ད་ཧ་ལས་ཀྱི་འདུག་ཨ། ཧ་ལས་ཀྱི་རེད་བ། སུས་ན་བོད་རྒྱ་ཞི་མོལ་གྱི་བགྲོ་གླེང་སྒོ་རྒྱག་གི་ཡིན་ལབ་ན། གནས་སྐབས་ལབ་པ་རེད། ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་གནས་དང་མ་གནས་ཧ་གོ་གི་ཡོད་མ་རེད། བོད་རྒྱ་ཞི་མོལ་ཐག་རིང་པོ་ཞེ་དྲག་རེད། ད་ཁ་སང་ཉི་མ་ངས་ཀྱི་ལོ་20་གནས་ཀྱི་རེད་དམ་མ་རེད། གནས་པར་གནས་སྟངས་ག་རེ་རེད། མ་གནས་པར་གནས་ཐབས་ག་རེ། འདི་དྲི་བ་དང་བགྲོ་གླེང་རེད་ལབ་པ་ནས་བྱས་ནས། ལོ་ཟླ་བ་འགའ་ཤས་རྗེས་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་ག་ཚོད་མྱངས་སོང་ཡིན་པ། བཀའ་ཤག་ལ་བཀའ་བློན་མ་འདང་བ། ཁྲིམས་ཁང་ལ་ཁྲིམས་དཔོན་མེད་པ། དེ་ནི་སྨན་རྩིས་ཁང་གྱོང་རག་བསྡད་པ། ཆེ་ས་ནས་བྱས་པ་ན། ཆུང་ས་ནས་བྱས་པ་ན། དགུ་13་ཁ་དམ་ཆགས་ཚར་བ་ཅིག་ད་ད་ལྟ་ཅིག་སླར་གསོ་དེ་བྱེད་ཀྱི་འདུག་ཨ། ཧོ། དམངས་གཙོ་ཚོགས་པ་10%་ལས་མ་ལྷག་པ། དེ་འདྲའི་གི་གནས་སྟངས་རེད། རྒྱུ་མཚན་དེ་ལ་བཞག་ནས་ངས་ལབ་དགོས། ད་ལྟའི་གནས་སྟངས་དེ་ལ། བོད་རྒྱ་ཞི་མོལ་དེ་སྒོ་བརྒྱབ་ན་ང་དང་ང་ཚོ་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་དེ་གཙོ་བོ་བྱས་ནས་བསྡད་པ་ན། རང་བཞིན་གྱི་ལོ་ལྔ་དྲུག་ནང་ནས་རྒྱ་མི་གི་སྒོ་ཕྱེ་དགོས་ཀྱི་རེད། ང་ཚོ་སྒོ་ཕྱེ་ཡོད་དེ་གོ་མ་རྒྱ་མི་སྒོ་ཕྱེ་དགོས། རང་བཙན་མེད་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ཟེར་སྔོན་མ་ལབ་པ་དེ་ད་དུང་ངོ་ན་དེ་ལབ་དགོས་ཀྱི་རེད། དེ་ག་འདྲ་ཞིག་རེད་ལབ་ན། ལོ་རྒྱུས་ལྟ་དང་། སྔོན་མ་དབུ་མའི་ལམ་དེ་ག་ནས་བྱུང་བ་རེད། རང་བཙན་མེད་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་པ་འདི་ནས་བྱུང་བཞག་པ་ཅིག་དེ་ག་དུས་ལབ་ཤག་ག་རེ་བྱས་ནས་ལབ་ཤག་དེ་ལ་ལྟ་དགོས་རེད། ག་དུས་ལབ་པ་རེད་ཟེར་ན་རྒྱ་གར་དང་རྒྱ་ནག་བྱས་ན་རྒྱ་ནག་ཉག་ཕྲ་བའི་སྐབས་ལ་ལབ་བཞག་པ་ཅིག་མའོ་ཙེ་ཏུང་ཤི་ཚར་བསྡད་པ་ཅིག་ག་རེ་བྱས་ནས་ལབ་པ་རེད་ཟེར་ན་ང་ཚོ་དེ་བཙན་བྱོལ་སླེབས་པ་རེད། ཡིན་ན་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་སློབ་གྲྭ་དགོས་ས་སློབ་གྲྭ། གཞིས་ཆགས་དགོས་ས་གཞིས་ཆགས། གདན་ས་ཁག་རེད་བ། ཡར་རྒྱས་ཤུགས་ཆེན་པོ་ཅིག་མཐོང་ནས་མ་འོངས་པ་ཁོ་རང་ཚོ་ལ་ཉེན་ཁ་དང་དོགས་པ་མཐོང་ནས་ལབ་བཞག་པ། ང་ཚོ་ལ་ཡ་ང་ཤ་ཚ་དང་ལབ་བཞག་པ་ཅིག་རེད་དེ་ཁྱོན་ནས་མ་རེད། ད་འདི་གི་ཁེ་ཕན་ལེན་མ་ཐུབ་པའི་རྒྱུ་རྐྱེན་ད་ནི་ང་ཚོ་དེ་རིང་དེ་ལྷག་བསྡད་པ་ཅིག་ཁེ་ཕན་ག་རེ་བྱས་ནས་ལེན་མ་ཐུབ་པ་རེད་ལབ་པ་ན། དང་པོ་དེ་ལ། ལམ་བཞི་དེ་ལ་ལོ་བཅུ་གྲངས་ཤིག་འགོར་བ་རེད། བདེན་པའི་ཨུ་ཚུགས། རང་ཐག་རང་གཅོད། རང་བཙན་གཙང་མ། དབུ་མའི་ལམ། དེ་གཅིག་རེད། གཉིས་པ་དེ་ལ་ང་ཚོ་གཉིས་ཀྱི་དཀའ་ངལ་འཕྲད་པ་རེད། གཉིས་ཀྱི་དཀའ་ངལ། མངའ་རིས་དབུས་གཙང་གཉིས་ཀྱི་དཀའ་ངལ། མདོ་སྟོད་གསར་རྙིང་གཉིས་ཀྱི་དཀའ་ངལ། རྒྱལ་བ་ཀརྨ་པ་གཉིས་ཀྱི་དཀའ་ངལ། སྤྱི་འཐུས་གྲོས་ཚོགས་ཐེངས་གཉིས་ཚོགས་གཙོ་གཉིས་གཉིས་བྱས་པ་དཀའ་ངལ། གཉིས་དང་གསུམ་ལབ་ཡ་དེ། ད་ལྟ་བར་དུ། གཅིག་སྒྲིལ་དང་གཅིག་སྒྲིལ་ལབ་བཞག་པ། མིག་པ་མ་ཚ་བར་དུ་གཅིག་སྒྲིལ་དང་གཅིག་སྒྲིལ་ལབ་བཞག་པ་འདི་གི་ལྡོག་ཕྱོགས་རེད། ཁོ་ང་ཚོ་གི་གཅིག་སྒྲིལ་དང་ང་ཚོ་གི་ནུས་པ་ལ་ཞེན་ནས་ལབ་བཞག་པ་ཅིག་ང་ཚོ་འཐོར་ཕྱིན་པ་ཅིག་ད་ཁོ་ཚོ་གི་དངོས་གནས་ཅིག་དབུ་མའི་ལམ་ལ་ངོས་ལེན་མེད། བོད་རྒྱ་ཞི་མོལ་སྐད་ཆ་བཤད་དགོས་ཀྱི་མེད་ལབ་དགོས་རྒྱུ་མཚན་དེ་ལ་ཐུག་བསྡད་པ་ཞིག་ད་ད་ལྟ་ང་དང་ང་ཚོ་གཞུང་། ང་དང་ང་ཚོ་སྒྲིག་འཛུགས་འགན་འཁྱེར་བའི་ཐོག་ནས། ང་ཚོ་ཡིན་པ་ན་ཡིན་པ་ཡིན་ན། རྒྱ་མི་གིས་ལོ་ལྔ་དྲུག་བྱས་ཡང་བསྐྱར་ལབ་ཀྱི་རེད། རང་བཙན་མིན་པ། སྐད་ཆ་ག་རེ་བཤད་ན་ཤོད་ཤོད་ལབ་དགོས་ནི་རེད། དེ་མིན་པ་གི་ཁྱེད་རང་ཚོ་ས་ཆ་འདི་གས་སུ་ཅིག་ཁྱེད་རང་ཚོ་ཟིན། ང་ཚོ་ས་ཆ་འདི་གས་ཟིན་དགོས་ནི། ཁོ་ཁ་གྲག་དགོས་ཐག་ཆོད། འདི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྒང་ཁ་གྲག་དགོས། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ། ང་ཚོ་ང་དང་ང་ཚོ་སྒྲིག་འཛུགས། ང་དང་ང་ཚོ་གཞུང་གི་ངོ་བོ་ཁྱེར་འགྲོ་བ་ན་དེ་ནི་ཁོང་ཚོ་བརླག་ཁག་གི་མ་རེད། ཨོ། བཀྲ་ཤིས་ཀྱི་གཡས་ནས་གོ་ཟེར་ན་དོན་གྲུབ་གཡོན་ནས་གོ་ལེགས་རེད། ད་དེ་མ་ཡོང་ཆེད་དུ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་དེ་བོད་མི་ཚང་མ་ཉན་གྱི་ཡོད་པ་དེ་ལ་གཞི་བཞག་ནས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཁོང་ཚོ་ཁ་གྲག་དགོས་རེད། ད་ཁ་སང་ངས་ད་ལྟ་དབུ་མའི་ལམ་ལ་བོད་དོན་བདེན་མཐའ་གསལ་གྱི་མ་རེད་ལབ་པ་འདི་མི་མང་པོ་ཞེ་པོ་ཅིག་ཁོ་དབུ་མའི་ལམ་ལ་ངོས་ལེན་མེད་པ་རེད་ཟེར་ནས་ཞེ་པོ་བཤད་པ་རེད། དབུ་མའི་ལམ་ལ་ངོས་ལེན་མེད་པ་མ་རེད། ད་ད་ལྟ་ང་རང་ཚོ་གི་ཁ་གཅིག་པོ་གི་དབུ་མའི་ལམ་ལ་བསྡད་དེ་ལ་ངོས་ལེན་རྒྱ་མི་ག་དུས་ནས་བྱེད་ཀྱི་མ་བྱེད་དགོས་པ་མཐོང་གི་ཡོད་མ་རེད། ད་ཡང་བསྐྱར་ང་ཚོ་དེ་འདྲས་བྱས་པ་ན་ཡང་བསྐྱར་ཁོང་ཚོ་གི་སྒོ་ཕྱེ་བ་ཞིག་རེད། འདི་རེད། ད་དེང་གི་ཁོ་རང་གིས་གསུངས་སོང་། དྲི་བ་གཅིག་དེ་ཡིན་པ་འདྲ། ག་འདྲས་བྱེད་ཀྱིན་པ་རེད་ཅིག་ད་བཀྲ་ཤིས་སྟོབས་རྒྱལ། དཔལ་འབྱོར་ག་འདྲས་བཟོ་གི་རེད་ཟེར་གྱི་དྲི་བ་གཅིག་ཁོ་རང་འདི་འདྲ་འདྲ་ཞིག་ལགས་སོ། དཔལ་འབྱོར་བཟོ་ཡ་ལས་སླ་པོ་ཞེ་པོ་རེད། དཔལ་འབྱོར་བཟོ་ཡ་ལས་སླ་པོ་ཞེ་པོ་རེད། དང་པོ་དེ་ལ། མི་མང་གི་དཔལ་འབྱོར་ག་འདྲས་བཟོ་དགོས་ཟེར་སྔོན་མ་ངས་གཏམ་བཤད་འགའ་ཤས་བྱས་ཚར། འདི་ནས་ཧ་གོ་ཐུབ་ཀྱི་རེད། ད་བོད་མི་སྒྲིག་འཛུགས་པེ་ཤག་བཟོ་ཡ་དེ་ལས་སླ་པོ་ཞེ་པོ་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་སྟོབས་ནག་འདི་གནང་ཡོད་དེ་ལས་ཚར་ཚེ་སྐྱབས་མགོན་རིན་པོ་ཆེ་དབྱིན་ཇི་མཁྱེན་གྱི་ཡོད་རེད་པས། མཁྱེན་གྱི་ཡོད་མ་རེད་པ། སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་འདི་ནང་ལ་ཁྱབ་བསྒྲགས་དེ་གས་ཟེར་གྱི་ཡོད་རེད། ངོ་སྤྲོད་ཡོད་རེད། ཡོད་མ་རེད་པ། ད་ང་སྐྱབས་མགོན་རིན་པོ་ཆེ་དང་གཅིག་པ་ལབ་ཀྱི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ལ་འཚར་ལོངས་བྱས། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ལ་འོད་ལྟ་བུ་ཁྱབ་ཚར་བ་འདི་གི་བཀའ་དྲིན་འོག་ནས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། དང་པོ་དེ་ལ། གཉིས་པ་དེ་ལ་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་བྱས་ནས་ང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་འཁོར་བ་ན། སྤྱི་བཏང་གི་ཆབ་སྲིད་མི་སྣ་ལ་ཨེ་ཇུ་ཀེ་ཤན་གྱི་ཀོན་ཌི་ཤན་ཡོད་མ་རེད། འདི་ལ་གཞི་བཞག་ནས། ད་རྒྱལ་ཁབ་གཞན་པ་གི་དཔོན་པོ་ང་ལ་ཐུག་འདོད་བྱེད་ཀྱི་རེད། ང་རྩ་ནས་ཁོ་སྦྱང་འདོད་བྱེད་ཀྱི་རེད། ཧ་གོ་ཐུབ་འདོད་བྱེད་ཀྱི་རེད། ག་རེ་འདུག་འདི་ལ་ཁྱད་ཆོས། ད་ག་ནང་བཞིན་གྱི། སྐལ་རྡོར་གྱི་དངུལ་བཟོ་གི་ལེགས་འདུག་ཨ། སྐལ་རྡོར་གྱི་མང་ང་ངས་བཟོ་གི་རེད། ད་ང་རང་ཚོ་དངུལ་ཞུ་ས་ག་བ་ན་ཕྱག་རྒྱ་བྱས་ནས། འདུག་ཕྱག་རྒྱ་བྱས་ནས། ཁོ་འདྲ་འདྲ་ལ་ངས་བསྡད་དགོས་བསམ་གི་མེད། ད་ལྟ་ངས་བསམ་བློ་ཡོད། ཡ། སྐད་ཆ་འགའ་ཤས་བཤད་ནས་སྐུ་མདུན་ལ་པུས་མོ་བཙུགས་ནས། ཁ་བཏགས་འཁྱེར་ནས། དེ་ནས་འགྲེལ་བཤད་རྒྱག་ཚར་བའི་རྗེས་ལ། ད་ཁྱེད་རང་ཚོ་བསོད་བདེ་ཅན་རེད། ག་རེ་ཡིན་པ་རེད། ང་ཚོ་ནི་སྐྱབས་བཅོལ་རེད། ཁྱེད་རང་ཚོ་མ་འོངས་པར་ལུས་ག་རེ་ལེན་གི་ཡོད་པ་ན་ཤེས་ཚར་བའི་རྗེས་ལ། ཚེ་ཕྱི་མ་ཁས་ལེན་གི་བྱས་ན། ཡིན་ན་སྐྱབས་བཅོལ་གྱི་ལུས་དེ་མ་ལེན་པ་ཤོག་ཁྱོད་སྨོན་ལམ་རྒྱག་དགོས་འདུག་ང་ཚོར་དཀའ་ངལ་འདི་འདུག་ཁོ། གསལ་བོའང་རེད་དེ། རྒྱུ་མཚན་འདི་འདྲའི་ཞིག་འདི་དང་དེ་འདྲ་བོ་ཞིག་བཞག་ནས། སྐལ་རྡོར་གྱི་སྒོར་མོ་100་ཁྱེར་སོང་། ངས་སྒོར་མོ་200་ཁྱེར་དགོས་རེད། ཁ་སང་ཁོ་དངུལ་བཟོ་གིན་ལབ་ཀྱི་འདུག་ཨ། སྐལ་རྡོར་དངུལ་ཡག་ངས་བཟོ་ཐུབ་ཀྱི་རེད། འདི་ཡིན། ཐུགས་རྗེ་ཆེ། ལན་འདི། ད། ཨིན་ཇི་སྐད། ད་བཀྲ་ཤིས་སྟོབས་རྒྱལ་ཁོ། རྒྱལ་ཁབ་གཞན་པ་ལ་འགྲོ་ན་ཨིན་ཇི་སྐད་ག་འདྲས་རྒྱག་གི་རེད། ཨིན་ཇི་སྐད་རྒྱག་ཤེས་ཀྱི་མ་རེད་ལབ་བྱས། དེ་དཀའ་ངལ་ཁྱོན་ནས་མ་རེད། སྤྱི་བཏང་གི་མགོ་མ་ཐོན་པ་ཡོང་གི་མ་རེད་དེ། ཡིན་ན་ཡང་། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་སློབ་བྱས་རེད། ང་ཕྱི་རྒྱལ་ཁག་ལ་འགྲོ་དུས་ཁྱེད་རང་ཚོ་ཉན་ཡོད་ཀྱི་རེད། སྐད་ཆ་འདི་བཤད་ཀྱི་ཡོད། ཕྱི་རྒྱལ་གྱི་དཔོན་རིགས་ཁག་ལ། རྒྱ་མི་དེ་སྡུག་ཅག་ཞེ་དྲག་རེད། ཁྱེད་རང་ཚོ་གི་ནང་ཀླད་པ་གཤག་བཅོས་བཏང་མཁན་གྱི་ཌོག་ཊར་མཁས་པ་དེ་ནི་ཁོའི་ཀླད་པ་གཤག་བཅོས་བཏང་འདི་ནང་ཀོ་མོན་སེན་སི་ལུང་བཏང་དགོས་རེད། ད་འདི་ད། སྐད་ཆ་འདི་འདྲ་ད་མ་བཤད་ན་འགྲིག་འདུག་མ་བཤད་ན་ཡག་ས་རེད་བ། དེ་སྲིད་སྐྱོང་གཅིག་སྐད་ཆ་དེ། ད་ཨི་མེ་ཇི་ནེ་ཤན་གྱི་ཅིག་པིག་ཅར་བཟོ་ཡ་ཡིན་པ་སོང་ཅིག་ད་སྤུ་གུ་གཅིག་འཛིན་གྲྭ་དང་པོ་གཉིས་པ་གི་ཀློག་དེབ་བཟོ་ཡ་སོང་དེ་སྐད་ཆ་དེ་འདྲ་བཤད་ན་ད་ངོ་ཚ་གི་རེད་བ་ཡ། དཀོན་མཆོག་གསུམ། དེ་འདྲའི་བཤད་པ་ལ་དེ་མ་བཤད་པ་ཡག་གི་རེད་བ། དེ་ནི། ད་དེ་ངས་ཁྱེད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཡིན་དེ་ཚོ་ལ་ཞུ་གི་ཡོད་དོ། དེ་ཚོ་ལྟ་རོགས་བྱེད། འོ་ད་ག་ཡིན། དེ་ནི་ཡོད་པའི་དྲི་བ། སྤྱི་བཏང་གི་གཏམ་བཤད་ག་དུས་བྱེད་པ་ན་གཏམ་བཤད་གང་ཚང་དེ་ང་རང་ངོས་ནས་བྱེད་ཀྱི་མེད། དྲི་བ་སླེབས་ཀྱི་སླེབས་ཀྱི་ལན་དང་མཉམ་པོ་རྒྱག་གི་རྒྱག་གི་བྱུང་ན་དེ་བྲོ་བ་ཆད་ཡོང་གི་འདུག་ཨ། ང་བཀྲ་ཤིས་སྟོབས་རྒྱལ་ལགས་དེ་རིང་སྲིད་སྐྱོང་འོས་བླུགས་བྱུང་བ་ལ་འཚམས་འདྲི་ཞིག་ཞུ་ཡས་དང་། ད་ངའི་དེ་གི་དྲི་བ་དེ་སྤྱི་བཏང་གི་ཕལ་ཆེར་མདོ་ཚ་གི་རེད། ད་ཡང་ཏན་ཏན་གྱི་ཚུལ་དུ་ཅིག་ཞུ་ཡས་ཡིན་ལ། ད་ང་ཚོ་རྒྱལ་ཁབ་ཅིག་སྐྱོང་ཡས་ཀྱི་ཆ་བཞག་ན་ཡིན་པ་ཡིན་ན། ཆབ་དཔལ་རིག་གསུམ་ཟེར། ཆབ་སྲིད་དཔལ་འབྱོར་རིག་གནས་དེ་གསུམ་གྱི་སྒང་ལ་གཅིག་པ་རེད། ད་ཁྱེད་རང་ངོས་ནས་ཆ་བཞག་ན་ཆབ་སྲིད་ཀྱི་སྒང་ལ་དཔལ་འབྱོར་སྒང་ལ་རིག་གནས་སྒང་ལ་དེ་སྒང་ལ་ད་ཅིག་ཐབས་ལམ་འདྲ་བོ་དང་དེ་གསུམ་དེ་ག་འདྲ་ག་འདྲ་ཡོད་ན་དམིགས་བསལ་གྱི་ཡང་སྙིང་བསྡུས་ཤིག་གསལ་པོ་ཞིག་གསུང་རོགས་གནང་ཟེར་ཞུས་ཡིན། ག་འདྲས། ཆབ་དཔལ་རིག་གསུམ་ཟེར་ཡོད་ར། ཆབ་སྲིད་དཔལ་འབྱོར་རིག་གནས་ཟེར་ཡོད་ར། ད་ལྟ་ཅིག་ན་ད་ལྟ་མི་འདུག་པ་གསུམ་འདྲ་བོ་ཆགས་འདུག་དེ་གསུམ་དེ་སྒང་ནས་ཁྱེད་རང་ངོས་ནས་འདི་གསུམ་ལ་ད་སྙིང་བསྡུས་ཀྱི་ཅིག་ཐབས་ལམ་འདྲ་བོ་ཅིག་ད་ཅིག་ད་འབུར་དུ་ཐོན་པ་གི་ད་གཞན་པ་གི་སྲིད་སྐྱོང་བྱུང་མཁན་ད་ཁ་ཤས་ཅིག་ད་བྱུང་ཡོད་འགྲོ་ཡོད་པ་དེ་ད་མ་འདྲ་བའི་སོ་སོ་གི་ད་འབུར་དུ་ཐོན་པའི་གི་ཕྱག་ལས་ག་གནང་ན་དེ་ཡང་ལ་སྙིང་བསྡུས་ཤིག་ད་དེ་ལ་ཡོངས་སུ་བསྟན་གནང་ཞུ། ལགས་སོ། ད་ང་ཚོ་འཛམ་བུ་གླིང་སྟེང་ལ་མེད་དུ་མི་རུང་བ་གཉིས་རེད། ཆབ་སྲིད་ལབ་ཡ་དེ་མེད་པ་ན། རྒྱལ་ཁབ་གནས་ཡ་ཁག་པོ་ཞེ་དྲག་རེད། ཆབ་སྲིད་དེ་མི་འགའ་ཤས་ལབ་ཀྱི་འདུག་ཨ། ང་ཆབ་སྲིད་བྱེད་ཀྱི་མེད། ཆབ་སྲིད་ཤེས་ཀྱི་མེད་ལབ་ཀྱི་འདུག་ཁོ་གཅིག་ཀྱང་མ་ཤེས་མཁན་ཅིག་རེད་ད། ཁོ་རང་གིས་དེ་དཔེ་ཞེ་པོ་ལབ་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་ང་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད། གཙང་མ་ཞེ་པོ་ཅིག་མདོག་མདོག་བྱེད་ཀྱི་འདུག་དེ་ཁོ་ལྐུགས་པ་རེད་ད། ཆབ་སྲིད་མེད་ན་རྒྱལ་ཁབ་གནས་ཐུབ་ཡ་ཡོད་མ་རེད། ཕོ་དང་མོ་གི་འབྲེལ་བ་དེ་མེད་ན་འཛམ་བུ་གླིང་འདི་ལ་དབུགས་ཆད་ཡོང་ཐུབ་ས་གི་རེད་མ་རེད། དེ་གཙོ་བོ་ཡིན་པ་དེ་ཧ་གོ་དགོས་ཀྱི་རེད། དེ་རེད། ད་ཆབ་སྲིད་ལབ་ན་ག་རེ་ལབ་ཀྱི་རེད། སྤྱི་བཏང་གི་ད་ཅིག་ཕྱི་ལུགས་ཀྱི་སྐད་རྒྱག་ན། འདི་ལབ་ཀྱི་རེད། ག་ས། Politics is ག་ས་Social Economic Reform ལབ་ཀྱི་རེད། སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས། སྤྱི་ཚོགས་དེ་དཔལ་འབྱོར་ཡར་རྒྱས་འགྲོ་བ་ན་རྒྱལ་ཁབ་དེ་མི་རིགས་ཡར་རྒྱས་འགྲོ་རྒྱུ་ཡིན་པ་རང་བཞིན་རེད། རེད་བ། ད་སྤྱི་བཏང་གི་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་སྔོན་མ་ངས་གཏམ་བཤད་མང་པོ་བྱས་ཚར། ད་དེ་རྒྱུན་རིང་པོ་ཐག་རིང་པོ་ཅིག་ཆགས་ཀྱི་འདི་བཤད་མ་དགོས་བྱས། ད་རྒྱལ་ཁབ་ཀྱི་དཔལ་འབྱོར་བཟོ་སྟངས་ངས་ད་ལྟ་བཤད་ཚར་བ་བྱས། དེ་རེད། ཆབ་སྲིད་ལབ་ཡ་དེ་བརྩི་ཡོང་དུས་གང་ལ། གཏིང་ཟབ་པོ་ཞེ་པོ་ཞིག་བལྟ་དགོས། ཆབ་སྲིད་ལབ་དུས་གང་ལ། སྤྱི་བཏང་གི་ང་སློབ་སྦྱོང་ཡོད་མཁན་དེ་འདྲའི་ད་གས་མ་རེད་དེ། ཡིན་ན་ཆབ་ལབ་ཡ་དེ་ཆུ་ཡིན་པ་ཅིག་དེ་སྲིད་ལབ་ཡ་དེ་གཏིང་རིང་པོ་ཞེ་པོ་ཅིག་མེད། ད་དེ་མཁས་པ་ཤ་སྟག་རེད། དེ་འདྲའི་ཅིག་རྒྱ་མཚོ་ལྟ་བུ་གཏིང་བརྩི་གི་འདུག་ཨ། ད་ང་ཚོ་གི་ཆབ་དེ་ག་འདྲ་ཞིག་དགོས་ཟེར་ན། དཔེ་རི་ཆུ་རྫ་ནས་ཐོན་རྒྱུ་ཆུ་གཙང་མ་གཙང་རྐྱང་། Transparent དེ་དགོས་ཀྱི་རེད། དེ་འདྲའི་གི་གཙང་མ། གཏིང་རིང་པོ་དེ་འདྲའི་ཞིག་དགོས་ཀྱི་རེད། ད་ད་ལྟ་བར་དུ་ང་ཚོ་ཆབ་སྲིད་དེ་ལྟ་སྟངས་དེ་ག་རེ་རེད། ཆུ་ཕྱིན་མིན་ན། འདམ་རྙོག་དེ་ཆར་པ་རྒྱབ་རྒྱབ་གི་འདམ་རྙོག་དེ་དང་། འོ་ཡ། གཏིང་ཚད་ཆེ་བ་ན་ཁོ་ཕིཊ་2་རེད། དེ་འདྲའི་གི་གནས་ཚད་གང་ལ་ང་ཚོ་ཆབ་སྲིད་ཕྱིན་བསྡད་དུས་ད་ད་ལྟ་ང་ཚོ་སྤྱི་ཚོགས་དེ་དཀའ་ངལ་འཕྲད་བསྡད་པ་དེ་རེད། ང་དེ་རིང་ལོ་5་སྲིད་སྐྱོང་མགོ་ཐོན་གི་རེད་དམ་མ་རེད་འདི་བསམ་བློ་བཏང་དགོས་ཀྱི་མ་རེད། ང་སྲིད་སྐྱོང་བྱས་ནས་ངའི་མི་རིགས་འདི་དང་ངའི་བོད་མི་སྒྲིག་འཛུགས་དང་ངའི་རྒྱལ་ཁབ་དེ་ག་འདྲས་བྱུང་གི་ལོ་15་དང་20 30 40་རྗེས་ལ་ག་རེ་ཡོང་གི་རེད་འདི་བསམ་བློ་བཏང་ལས་ཀ་བྱེད་དགོས་ཀྱི་རེད། ཆབ་སྲིད་དེ་འདྲས་ཅིག་མིན་ན་ཆབ་སྲིད་དེ་དཔེ་སོ་སོ་མགོ་ཐོན་ཡ་དང་སོ་སོ་གི་ཅིག་གླ་ཆ་རག་ཡ་དང་འདི་གི་ཆབ་སྲིད་དེ་དང་ད་ལྟ་བར་དུ་དངོས་གནས་ཅིག་ག་ཚོད་ཡོད་པ་དེ། ཕལ་ཆེར་གཞོན་ནུ་དང་བུད་མེད་ནང་འཛུལ་ན་ཕྱི་རྒྱལ་འགྲོ་ཡ་གི་གོ་སྐབས་བཙལ་ནས་གཞོན་ནུ་དང་བུད་མེད་འཛུལ་ཡོང་ཡ་དང་ད་ག་ནང་བཞིན་སྤྱི་འཐུས་བྱས་པ་ན་ཕྱི་རྒྱལ་འགྲོ་ཡ་གོ་སྐབས་འཛུལ་ཡོང་ཡ་དང་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་རེད། དེ་དགོས་ཀྱི་མ་རེད། དེ་ཆབ་སྲིད་དེ་གི་ང་ཚོ་ཏག་ཏག་བཟོས་ཤིག་རེད། དེ་སུ་རེད། འཇོན་ཐང་ཞེ་དྲག་མེད་དེ་ངས་མགོ་སྐོར་མང་པོ་ཡོང་མཁན་དེ། ཧྥི་རི་ལ་རག་ཡ་གི་བསམ་བློ་ཤ་སྟག་བཏང་ནས་ཡོང་བསྡད་མཁན་ཅིག་རེད། དེ་འདྲའི་རིགས་དེ་ལ་ང་ཚོ་མ་འོངས་པ་དངོས་གནས་འོས་ཤོག་བླུག་དུས་གང་བསམ་བློ་བཏང་དགོས་རེད། ད་ལོ་རྒྱུས་ལ་ད། གཞོན་ནུ་དང་བུད་མེད་ཚོགས་གཙོ་བྱེད་མྱོང་མཁན་ཚང་མ་ཕྱི་རྒྱལ་ཡོད་རེད། འོ་ཡ་དེའི་རྗེས་ལ་བྱས་ཚར་བ་རེད་ད། ད་དེ་ལ་བོད་རང་བཙན་ལ་སྐད་རྒྱག་ནས་པ་ཟས་བཅད་ངོ་རྒོལ་ཟླ་བ་ཟླ་བ་བསྡད་ཀྱི་རེད། ཕ་གི་ད། ཕྱི་རྒྱལ་ལ་ཚར་ད་སོ་སོ་ལྟོ་གོས་འཚོལ་ཚར་ད་ཚར་ཚར་བ་གཅིག་གང་དེ་ནི་ཇུས་གཏོགས་བྱེད་ཀྱི་མ་རེད། མི་མང་འཛོམས་འཛོམས་ཐག་ཐག་ལ་ཡོང་གི་མ་རེད། དེ་ཆབ་སྲིད་དེ་བྱེད་དགོས་ཀྱི་མ་རེད། ཆབ་སྲིད་དེ་མ་རེད། ཕུགས་ཐག་རིང་པོ་ཆབ་སྲིད་བསམ་བཏང་དགོས་རེད། འདི་ཡིན་ལ། ཤེས་ནས་རེད། སྤྱིར་བཏང་དྲི་བ་མང་པོ་འདུག་ལ། ཡིན་ནའི་དྲི་བ་གཉིས་དགོས། དང་པོ་དེ་ད་ལྟ་ང་ཚོ་ད་ལྟ་ལས་ཐོག་སྲིད་སྐྱོང་དེ་ད་ལྟ་བཀའ་བློན་མ་བསྐོས་ད་ལོ་5་འགྲོ་ཡོད་ལ། ཡིན་ན་ལས་ཀ་འཐུས་ཤོར་འགྲོ་གི་མེད་གསུང་གོ་ལ། ཁྱོད་རང་གི་བཀའ་བློན་མེད་ན་ཨ་ནི་ལས་ཀ་འཐུས་ཤོར་འགྲོ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། ཨ་ནི་མ་འོངས་པ་སྲིད་སྐྱོང་ཆགས་ན་བཀའ་བློན་བསྐོ་ཡ་གི་འཆར་གཞི་ཡོད་མེད་ལ། དྲི་བ་དང་པོ་དེ་ཡིན་ལ། དྲི་བ་གཉིས་པ་དེ་སྤྱིར་བཏང་ད་ལྟ་བོད་རྒྱ་ཞི་མོལ་སྒོ་རྒྱག་ཡིན་པའི་གསུང་ལ། བོད་རྒྱ་ཞི་མོལ་སྤྱིར་བཏང་ལ་སྒོ་རྒྱག་མ་རྒྱག་མ་སྒོ་ཕྱེ་ན་ལ་ད་ལྟ་བོད་རང་སྐྱོང་ལྗོངས་འབྲེལ་བ་མ་བྱེད་ཐུབ་ཡོད་མ་རེད། གལ་སྲིད་ཁྱེད་རང་སྒོ་རྒྱག་ན་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲས་བྱེད་ཡིན། བོད་རྒྱ་ཞི་མོལ་ནང་དུ་འབྲེལ་བ་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་མི་འདུག་གཉིས་པ་དེ། འབྲེལ་མོལ་ཙམ་མ་རེད། ད་ང་ཚོ་ཁྱེད་རང་གི་སྲིད་སྐྱོང་ཆགས་པ་ཡིན་ན་མགོ་གཅིག་ནས་རྒྱ་ནག་ལ་ཁ་གཏད་འགྲོ་བཅག་དགོས་རེད། ད་འདི་ག་འདྲས་བྱ་ཡིན། ཡ། དང་པོ་དྲི་བ་དེ། སྲིད་སྐྱོང་བསྐོ་གི་རེད་དེ་མ་རེད། སྲིད་སྐྱོང་གི་འཐུས་ཤོར་འགྲོ་མེད་ལ་རོ་ག་དུས་ལབ་པ་རེད། འཐུས་ཤོར་འགྲོ་གི་མེད་ལ་ནི། མང་པོ་ལབ་ས་རེད། ད་ལྟ་ལས་ཀ་འཐུས་ཤོར་འགྲོ་གི་མེད། ང་ཚོ་བཀའ་བློན་བཤད་ཁུག་གི་མ་རེད། ལས་ཀ་འཐུས་ཤོར་འགྲོ་གི་མེད་ལ་མང་པོ་གསུངས་ད། དེ་ནི་ཁ་སང་དེ་བ་ཅིག་ལ་ཡང་པས་ང་དེ་ག་ས། བཀའ་བློན་ཚང་མ་མེད་པའི་རྒྱུ་རྐྱེན་ད་ནི་དུས་ཚོད་ལ་སླེབས་མ་ཐུབ་ནི། ད་བཀའ་བློན་ཚང་མ་བསྐོས་པ་ན་དེ་ནས་ཅིག་སྲིད་སྐྱོང་དུས་ཚོད་ལ་དཔེ་སླེབས་ས་སླེབས་ཐུབ་ཀྱི་འདུག་ལབ་སོང་། འོ་སྐད་ཆ་འོ་འདི་རིགས་འདི་རེད་བ། ཁྱེད་རང་ཚོ་མཁྱེན་དགོས་པ་ཆེ་ཁག་འདུག་འདི་རིགས་འདི་ཁྱེད་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ཤེས་དགོས་པ། འདི་དུས་འདི་བཤད་སོང་། ད་ལྟ་འདི་བཤད་སོང་ཟེར། དེ་མ་བུན་རེད་བ། མགོ་སྐོར་བཏང་འདི་རེད་བ། ད་ལྟ་བར་དུ་ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་མཁན་ག་རེ་བཤད་ཤེས་ཡོད་ཁོང་ཚོ་གིས། ག་རེ་ཟེར་ང་ཚོ་ད་ལྟ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་ཐུབ་ཡོད་མ་རེད། དེ་བྱས་ནས་ཁོ་རང་ཚོ་སྣང་བ་གང་དྲན་བཤད་བྱ་དགོས། དེ་ཁས་ལེན་བྱ་དགོས། དེ་གང་ངེས། དེ་མ་བུན་བཤད་སོང་བ། ཁ་སང་རང་དེ་གསལ་པོ་ཡོད་བ། ང་དཔེ་དུས་ཚོད་ཏག་ཏག་ད་སླེབས། ད་མ་འོངས་པ་ལ་བཀའ་བློན་ཚང་མ་ཡོད་ན་དེ་ནི་ཏག་ཏག་ང་སླེབས་ཐུབ་ཀྱི་རེད། དེ་ནི་ཅིག་ད་དུང་དེ་ལས་ལྷག་པ་བྱེད་ཀྱི་ཡོད་དང་ད་ཤིག་དང་། ད་བཀའ་བློན་བསྐོ་དགོས་ད་བསྐོ། དགོས་ཀྱི་རེད། བཀའ་བློན་བསྐོ་གི་དོན་གྱི་དོན་བསྐོ་གི། དང་པོ་དེ་འདི་རེད། དྲི་བ་གཉིས་པ་དེ་ག་རེ་རེད། ཁྱེད་རང་གིས་བོད་རྒྱ་ཞི་མོལ་སྒོ་རྒྱག་གི་ཡིན། རྒྱ་མི་མཉམ་པོ་ཁ་གཏད་ག་འདྲ་བཅག་གི་ཡིན། རྒྱ་མི་གི་ཁ་གཏད་དེ་ང་དང་ང་ཚོ་གཞུང་། ང་དང་ང་ཚོ་སྒྲིག་འཛུགས། མི་མང་གི་མཉམ་རུབ་བྱས་ནས་འགན་འཁྱེར་ནས་ང་ཚོ་གི་བཀྲ་ཤིས་སྟོབས་རྒྱལ་གྱིས་སྣེ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་བྱུང་བ་ན་ཁ་གཏད་འདི་རེད། རྒྱུ་མཚན་འདི་ག་ལ་གཞི་བཞག་ནས་ལོ་ལྔ་དྲུག་རྗེས་ལ་ཁོ་གིས་མ་འོངས་པ་ཁོ་རང་ཚོ་ལ་ཉེན་ཁ་དང་དོགས་པ་མཐོང་ནས་སྐྱབས་མགོན་རིན་པོ་ཆེ་བཞུགས་པའི་རིང་ལ། ད་ང་ཚོ་ཅིག་གོ་བསྡུར་བྱས་ནས་འདི་ཁེ་ཕན་ཆེ་གི་དེ་ནི་བོད་རྒྱ་ཞི་མོལ་སྐད་ཆ་དེ་ཁོ་ཚོས་གོ་ཆེ་གི་དེ། ང་ཚོ་གི་དེ་ཅིག་གོ་མ་རེད་དེ། ད་ལབ་འདུག་ད་ལྟ་བར་དུ་ང་ཚོ་ཆབ་སྲིད་དཔོན་པོ་དེ་ཚོ་ང་ཚོ་གི་ལྕགས་པི་དེ་རྒྱ་མི་ལག་པ་ཡོད་རེད་ལབ་འདུག་ད་འཇོན་ཐང་ཡོད་ན་ལྕགས་པི་དེ་ང་རང་ལག་པར་ཉར་དགོས་ཀྱི་རེད། ལྕགས་པི་དེ་ང་ཚོ་གི་ཆེད་དུ་བས་ཇུས་བྱེད་དགོས་ཀྱི་རེད། འདི་རེད་ལ། དེ་ནི་མེད་ན་ཕལ་ཆེར་ཚར་བ་འདྲ་ཡང་ལ་སོ། ཨ་ནི་ད་ལྟ་དེ་གོང་ལ་གསུངས་སོང་། ད་སྔོན་ལ་གྱི་སྲིད་སྐྱོང་ལ་དུ་ཐོབ་པ་ཡིན་ན་བཀའ་བློན་བདུན་ཞིག་བསྐོས་གནང་གི་གསུངས་སོང་། ད་གལ་སྲིད་བཀའ་བློན་བདུན་དུ་བསྐོས་གནང་གི་ད་སྲིད་སྐྱོང་གི་གོང་ལ་དུ་ད་མིང་ཤོག་ཞིག་འཁྱེར་ཡོད་པ། དེ་ཡིན་དུས་བཀའ་བློན་བདུན་དེ་སོ་སོའི་མིང་ཤོག་འཁྱེར་བ་ནང་བཞིན་གྱི་རྟགས་གསལ་སླེབས་ཡ་ཞིག་ཡོད་མ་རེད། ཁོ་སྒྲིག་འཛུགས་ཀྱི་ཡིན་དུས་ཡང་འགྲོ་སྟངས་ཤིག་ར་སྤྱི་འཐུས་ཚོགས་ནང་འགྲོ་ཡ་དེ་ཚང་མ་བྱེད་དགོས་ར། ད་དེ་དུས་ཡ་དེ་འདྲའི་གི་སྤྱི་འཐུས་གྲོས་ཚོགས་ནང་ནས་ཡང་ཚོ་ཟེར་ནས་མ་བཏང་ཡ་དང་དེ་ཚོའི་དཀའ་ངལ་འཕྲད་སོང་ན་ཨ་ནི་ཁོང་ལ་སྤྱི་བཏང་གི་ད་སྤྱི་འཐུས་ཀྱི་བཏང་ལོ་ཡ་ཤ་སྟག་ཅིག་འཁྱེར་ཡོང་དགོས་རེད། གལ་སྲིད་མ་བཏང་བ་དེ་འདྲ་བྱུང་བ་ན་ཁོ་རི་པི་ལེ་སི་དགོས་ཀྱི་རེད་བ། རི་པི་ལེ་སི་མེད་པ་མ་རེད་བ། བོད་མི་མང་པོ་འདི་ནང་ལ་ཅིག་སྤེན་པ་ཚེ་རིང་ནང་བཞིན་འུ་ཐུག་པོ་དེ་འདྲ་མི་གསུམ་མ་ཞིག་མེད་དེ་ངས་ཅིག་སྲིད་སྐྱོང་ཅིག་དགོས་ཀྱི་མ་རེད་བ་ང་། དང་པོ་དེ་ལ་སྤེན་པ་ཚེ་རིང་གིས་ག་རེ་བསམ་པ་རེད་ཟེར་ན། ང་བཀའ་བློན་གསུམ་མ་ཞིག་མ་བསྐོས་ན་ང་པའི་འཐུས་ཤོར་འགྲོ་གི་མེད་ལབ་པ་རེད། ད་མི་མང་གིས་ག་རེ་རེ་བ་བྱེད་ཡོད་རེད། ཁོ་བཀའ་བློན་གསུམ་མ་ཞིག་མ་བསྐོས་པས་ན་ཁོ་འཇོན་གི་ཡོད་རེད། ད་ཁོ་པའི་བཀའ་བློན་ཚང་མ་གི་ཚབ་ཁོ་འཇོན་གི་ཡོད། ཁོས་དགོས་ཀྱི་མེད་པའི་འཇོན་ཐང་ཞེ་པོ་ཅིག་ཡོད་པའི་གི་ངོ་བོ་བསྟན་ཡག་གི་བསམ་བློ་ཞིག་བཏང་བ་རེད། དེ་འདྲས་བྱས་ནས་མི་མང་མགོ་སྐོར་བཏང་འདུག་བཞག་ཐུབ་ཡག་གི་བསམ་བློ་བཏང་སྐད་ཆ་བཤད་པ་རེད་བ། ད་མཐའ་མ་དེ་བདེན་པ་ཟེར་དེ་ཁོ་ཉི་མ་གཅིག་མིན་ན་གཅིག་དོན་ཡོང་གི་འདུག་ཨ། དེ་ཁ་སང་ལབ་སོང་ཨ། ད་ང་པའི་བཀའ་བློན་ཆ་ཚང་མེད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་པའི་དུས་ཚོད་ཏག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 ་སླེབས་ཐུབ་ཀྱི་མི་འདུག་ད་མ་འོངས་པར་དེ་འདྲ་བྱུང་བ་ན་པའི་བཀའ་བློན་ཚང་མ་དགོས། འདི་ནི་ང་དུས་ཚོད་པའི་ཕྱི་རྒྱལ་ཁག་ཚོ་ཏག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 ་སླེབས་ཐུབ། དེ་ལས་ལས་ཀ་ཡག་ག་བྱེད་ཐུབ་ཡག་གི་གོ་སྐབས་འདུག་ལབ་སོང་ཨ། དེ་ཚོ་པའི་ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ལྷུང་། ཡིད་ཆེས་གཙང་མ་གཙང་རྐྱང་བྱེད། དེ་འདྲའི་མགོ་སྐོར་བཏང་འགྲོ་དེར་བ་ད། ཡིན་པས། དགེ་འདུན། སྐུ་མཁྱེན་གང་ལ་གསོལ་ཇ་བཟོ་རོགས་ཞེས་ལབ་བོད་ཆང་རྣམ་པ་ཚོ་ལ། གལ་སྲིད་བཀྲ་ཤིས་སྟོབས་རྒྱལ་ལགས་སྲིད་སྐྱོང་ཉིས་2026་སྲིད་སྐྱོང་འོས་ལ་ཐོབ་སྲིད་སྐྱོང་བསྐོས་པ། གལ་སྲིད་ལབ་ཡ་དེ་མ་ལབ་ད་ཁྱེད་རང་སྲིད་སྐྱོང་། ཁྱེད་རང་སྲིད་སྐྱོང་ཡག་ག་རེ་སླེབས་ན་ཁྱེད་རང་སླེབས་དུས་ལ་སླེབས་ན་མ་སླེབས་དུས་ལ། ཁྱེད་རང་གི་བཀའ་བློན་གདམ་དུས་ཆ་རྐྱེན་དང་པོ་བཀའ་བློན་འོས་མི་ནང་ལོགས་ལ་ཆ་རྐྱེན་ག་རེ་ག་རེ་ཡོད་རྒྱུ་གདམ་ས་རེད། ཨ་ནི་ད་ང་ཚོ་ཆ་རྐྱེན་སྤྲད་དེ། མི་ཆ་རྐྱེན་ཅིག་གྲོས་ཚོགས་ནང་ལོགས་ལ་གནས་སྟངས་ཅིག་བྱུང་འདི་འདྲ་ཅིག་ནི་ད་མ་ཐུབ་པ་ཆགས་ར། གྲོས་ཚོགས་ཚང་མ་ལ་ན། རེད། འདི་ལ་དུས་ཁྱེད་རང་གི་བཀའ་བློན་འོས་མི་འདི་གའི་ལ་ཆ་རྐྱེན་ག་རེ་ག་རེ་དགོས་ལ་གདམ་ས་རེད། ད་དང་པོ་དེ་ལ་མི་གི་རྣམ་དཔྱོད་དང་འཇོན་ཐང་ཞིག་བཞག་དགོས། གཉིས་པ་དེ་ལ་ཡང་ཁོ་རང་གི་ཅིག་ཁེ་ལས་པ་དང་འབྲེལ་བ་ཡོད་བསྡད་པ། ཉི་མ་འཕྲོད་བསྟེན་ཡིན་ན་ཅིག་བྱུང་ན་ཨེམ་ཆི་དང་འབྲེལ་བ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཅིག་ཤེས་རིག་གི་བདག་པོ་ནི་ཨེ་ཇུ་ཀེ་ཤན་དང་འབྲེལ་བ་ཡོད་དོ། ཁོ་འདི་ལ་ཅིག་མཐུན་རྐྱེན་གྱི་ག་ཚོད་དགོས་ཀྱི། ད་ག་ནང་བཞིན་གྱི་བདེ་སྲུང་ཡིན་པ་ན་དམག་མི་ཟུར་པ། དམག་དཔོན་ཟུར་པ་ཟེར་འདི་འདྲ་རེད་བ། འོ་སྤྱི་བཏང་གི་ཁོ་རང་དང་ལྷན་ཁང་དང་ཏིས་ཅིག་རི་ལེ་ཊིབ་ཡོད་རྒྱུ། དེ་མེད་པ་ན་ཡིན་རྣམ་དཔྱོད་ཡོད་མཁན་མི་བྱེད་ནི་ག་རེ་ནི་ཁོ་འགྲིག་འགྲོ་གི་རེད། དཀའ་ངལ་འཕྲད་ཀྱི་མ་རེད། འདི་རེད། ཡོང་ལ། དམིགས་བསལ་རྒྱུ་མཚན་ང་ཉི་མ་གཅིག་གི་སློབ་གྲྭ་འགྲོ་མ་མྱོང་། ABCD་མ་ཤེས་མཁན་མི་གཅིག་དམག་མི་ལ་འགྲོ་བ་རེད། དེ་ནི་ངེད་ཀྱི་གཅིག་དམག་མི་ནང་ནམ་བར་གཅིག་ནམ་བར་ལྔ་བྱོན་རེད། ནམ་བར་ལྔ་ནང་ལཱསི་ནམ་བར་དེ་39་རེད། དེ་ནི་ངས་གུ་དུ་གཙོ་བོ་བྱེད་དགོས་རེད། ད་ཕལ་ཆེར་གྱི་བཀའ་འདྲི་ཞུ་ཡས་སོང་བ་རེད། ཨོ། ད་ངས་བཀའ་འདྲི་ཞིག་ཞུ་ཆོག་ཟེར། ཨོ་ཡིན་ཏེ། དེ་གིས་གཅིག་གསུངས་སོང་ལ་ས། ད་དེ་གཅིག་རྒྱལ་དར་དང་ཨ་ནི་ད་དེ་སྐུ་མདུན་བཀའ་སློབ་དང་དེ་གའི་མི་རྐང་བཙུགས་ནས་དེ་ཞུ་དུས་ཙ་ནས་གལ་སྲིད་ད་ཅིག་བཀྲ་ཤིས་སྟོབས་རྒྱལ་ལགས་སྲིད་སྐྱོང་ལ་ཡང་དངོས་གནས་ཀྱི་ཅིག་བཞེངས་ཡག་འདོད་པ་ཞིག་ཡོད་ན་ད་ཁོ་འགྲོ་སྟངས་འདི་ནང་ལོགས་ཕྱིན་ཡིན་ན་ལམ་ཁ་དེ་ཕྱིན་ཡིན་ན་ཁོ་འགྲོ་སྲིད་སླེབས་ཀྱི་མ་རེད། ད་ཡིན་ན་ཡང་ཁོ་མ་དྲག་ཞིག་ལ་ཕྱིན་ཡིན་ན་ཁོ་ཅིག་སླེབས་ཀྱི་རེད་པས་འདི་འདྲ་ཞིག་ལ། ད། ད་ཡང་སྙིང་ད་ཅིག་ག་སོ་རེད། སྲིད་སྐྱོང་ལ་བཞེངས་ཡག་གི་དྲིལ་བསྒྲགས་རེད་པས། ཡང་མིན་ན་ཅིག་ག་རེ། དམིགས་ཡུལ་གཞན་དག་ཞིག་ལ་ག་རེ་རེད། དམིགས་ཡུལ་ཞེ་དྲག་དགོས་སོ་སོ། དམིགས་ཡུལ་གཞན་པ་གང་ཡང་མ་རེད། ད་གིན་ནང་བཞིན་རེད། རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གསུམ་དེ་གཙོ་བོ་ཟེར་གྱི་རེད་ཟེར་བ་དེ་བྱས། ད་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས། ཆབ་སྲིད་དེ་མེད་པ་ཡག་པོ་ཅིག་མེད་པ་ན་རྒྱལ་ཁབ་དེ་འཐུས་ཤོར་འགྲོ་བ་དང་རྒྱལ་ཁབ་དེ་ཡག་པོ་གནས་མ་ཐུབ་པའི་རང་བཞིན་རེད་བ། རེད་མ་རེད། རེད་བ། དེ་ནི་རྒྱལ་ཁབ་དེ་གི་ཆ་རྐྱེན་དེ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཆ་རྐྱེན་དེ་རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གསུམ་རེད་བ། དེ་གཙོ་བོ་མ་བརྩིས་པ་ལ། འགྲོ་ས་མེད་བསྡད་པ་ཅིག་ད་ང་སྒེར་གྱི་བསམ་བློ་རེད་ད་དེ། གཞན་ཁོ་རང་འགྲོ་ས་ངས་འགྲོ་དགོས་རེད་ཁོ་འགྲོ་བཅུག་ཤོག་རེད་བ། ད་དེ་འགྲོ་ས་མེད་པ་དེ། འདི་འགྲོ་ས་མེད་པ་དེ་རྟེན་འབྲེལ་འཆུག་བཞག་པ་ཅིག་ད་ངས་ཀྱི་ངོ་སྤྲོད་བྱས་ན་དེ་ནོར་འཆུག་བྱེད་དགོས་བྱེད་ཀྱི་དེ། དེ་བྱས་དེ་བྱས་ནང་དུ་ཅིག་བྱས་སོ་དེ་ལ་ག་གི་དེ་བཞག་ནས་ག་ཚོད་དངོས་གནས་ཀྱི་དོན་དག་འདུག་པ་དེ་ད་ཡོད་དུས་ཀྱི་སྒྲིག་གཞི་ལ་བསྒྱུར་བཅོས་བཏང་ཡ་ཅིག་ཕེབས་དང་། བཏང་དགོས་བྱེད་ཀྱི་རེད་བ། ད་གལ་སྲིད་འདི་མེད་ནས་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ཆགས་ཀྱི་མ་རེད་ཟེར་ན་འགྲིག་གི་འདུག No problem. ང་འདི་མེད་པ་ལ་ང་སྲིད་སྐྱོང་བྱེད་ཐུབ་པའི་གི་གནས་སྟངས་གང་ཡང་མེད་ཟེར་ཡ། འདི་ངས་འདི་སུ་ལ་གི་བོད་རྒྱ་བཀའ་མོལ་ཞིག་གསུངས་ས། འདི་ངས་འདི་ངས་འདི་བོད་རྒྱ་བཀའ་མོལ་ཡོང་མཁན་འདི་ས་སུ་ལ་གསུང་ཡ་བྱས་ན་རྒྱ་ནག་དཔལ་འབྱོར་ཉམས་རྒུད་ཆེ་བ་དང་མའོ་ཙེ་ཏུང་གྲོངས་པ་མའོ་ཙེ་ཏུང་ཤི་བ་བྱས་འདི་རྐྱེན་བྱས་རྗེས་གྲོས་མོལ་ཡོད་གསུངས་ར། ད་ལྟ་རྒྱ་ནག་གི་དཔལ་འབྱོར་གནས་སྟངས་ལྟར་ན་ལ་ད་ལྟ་སྤྱི་བཏང་སྒྲིག་འཛུགས་ཀྱི་བརྟན་པོ་ཞིག་ཡག་པོ་བྱུང་ཚར་ན་ཚུར་སྐད་ཆ་བཤད་ཚུར་བཀའ་མོལ་གནང་ག་སླེབས་གསུངས་ར། ཨ་ནི་ད་ལྟ་རྒྱ་ནག་གི་དཔལ་འབྱོར་གནས་སྟངས་ལྟར་ན་རྒྱ་མི་གིས་ཚུར་འབྲེལ་བ་བྱེད་བསམ་གྱི་འདུག་བསམ་གྱི་འདུག་རྒྱ་རྒྱ། ད་ཁྱེད་རང་བོད་དོན་དེ་འདྲ་བསམ་གི་སེལ་གི་རེད་པས་ཟེར་དྲི་བ་བཏང་འོང་ན་ཁྱེད་རང་ག་རེ་གསུང་གི་པས། བོད་དོན་དེ་འདྲ་སེལ་གི་རེད་ལབ་སེལ་གི་མ་རེད་ལབ། ག་འདྲས་སེལ་གི་རེད། གྲོས་མོལ་བྱེད། མ་གྲོས་མོལ་བྱེད་མ་ད། ཆབ་སྲིད་མི་སྣ་གི་བསམ་བློ་གི་འགྱུར་བ་ཅིག་རག་ལས་བསྡད་པ་ཅིག་རེད། དང་པོ་དེ་ལ། སྤྱི་བཏང་གི་ཆབ་སྲིད་མི་སྣ་ཅིག་གི་བསམ་བློ་རག་ལས་འདུག་ག་དུས་ན་ག་རེ་ནས་ཡོང་སྲིད་ཀྱི་རེད། དེའི་བར་དུ་ང་ཚོ་གནས་ཐུབ་ཡ་དེ་གཙོ་བོ་རེད། དེའི་བར་དུ་གནས་ཐུབ་ཡ་ལ། ད་ད་ལྟའི་གནས་སྟངས་དེ་ཕར་བཞག་ནས་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་གཙོ་བོ་བྱས་ནས་གནས་ཐུབ་དགོས་རེད། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ག་རེ་ཟེར་ན། འགན་གཅིག་ག་ཡོད་རེད། དབང་ཆ་གཅིག་ག་ཡོད་རེད། ང་དང་ང་ཚོ་གཞུང་ང་དང་ང་ཚོ་འགན་གཅིག་དབང་ཆ་དབང་ཆ་ག་རེ་ཡོད་རེད། Direct democracy, indirect democracy རེད། རེད་བ། ད་རྒྱ་གར་སོགས་འདྲ་མི་འབོར་ཆེན་པོ་ཅིག་ལ། Direct Democracy ཡོང་ཡག་གི་གནས་སྟངས་ཡོད་མ་རེད། ད་སུད་སི་དང་འདི་རིགས་དེ་ལ་ཡོད་རེད། དེ་ནང་བཞིན་ང་ཚོ་Direct Democracy ད་ཅིག་སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱེད་དགོས། འདི་དང་མཉམ་པོ་ལ་ད་ཅིག་དེ་བསྒྱུར་བཅོས་བཏང་དགོས་ཀྱི། མི་མང་ལ་ད་ག་ནང་བཞིན་གྱི་ཅིག་ཐག་གཅོད་བྱེད་ས་ལ། བརྒྱ་ཆ་1ལ་གཞི་བཞག་ནས་བོཊ་བླུག་ཆོག་ཡ་དང་དེ་ལ་ཐག་གཅོད་ལ་ཐེ་གཏོགས་བྱེད་ཐུབ་ཡ་གི་གོ་སྐབས་དེ་བཟོ་དགོས་རེད། བཟོ་དགོས་རེད་ངས། དེ་indirect direct democracy ཟེར་དགོས་རེད། ག་རེ་ཟེར་ང་ཚོ་མི་འབོར་ཉུང་ཉུང་རེད། ད་ལྟ་དགོས་མཁོ་དེ་ག་རེ། མི་མང་ཚང་མ་གི་མཉམ་རུབ་འགན་འཁྱེར་ནས་ང་ཚོ་བོད་མིའི་སྒྲིག་འཛུགས་གནས་ཐུབ་དགོས་དགོས་ན། མི་མང་དེ་ལ་འགན་གཅིག་གི་དགོས་ཀྱི་རེད་ན་ཐོབ་ཐང་གཅིག་གི་དགོས་ཀྱི་རེད། འོ་འདི་direct democracy, indirect democracy འདི་གཞི་བཞག་དགོས་ཀྱི་རེད། དེ་འདྲའི་ཅིག་གང་གནས་པ་ན་རྒྱ་མི་རང་བཞིན་གྱི་སྐད་ཆ་བཤད་དགོས་ཀྱི་རེད། དངོས་གནས་རེད། ད་ད་ལྟ་ང་ཚོ་ཆོ་མེད་སྐྱོ་ཅིག་དབུ་མའི་ལམ་ཡིན་ཡིན་ལ། དེ་ནི་ག་ཅིག་ད་དུང་དབུ་མའི་ལམ་གྱི་ཚོགས་པ་དང་འདི་གི་ཁེ་ཕན་ལེན་སྒེར་གྱི་སོ་སོ་གི་དྲི་བ་ཅིག་ཟ་རེ་བེ་རེ་བྱེད་བསྡད་དེ་གོ་གི་མ་རེད་དེ། དེ་རིགས་དེ་དབུ་མའི་ལམ་ག་ནས་བྱུང་བ་རེད་ཧ་མ་གོ་ཡིན་དེ། དེ་ནི་མགོ་སྐོར་བཏང་ནས་འགྲོ་དེ་རེད་བ། དབུ་མའི་ལམ་རྩ་ཆེན་པོ་རེད་ཟེར། དབུ་མའི་ལམ་ག་རེ་བྱེད་དགོས་རེད་ཟེར་ནས་མ་ཤེས་པ་བྱས། དེ་ནི་རྣམ་པ་ཚོ་ཐོག་ཁ་ལ་ཇ་གྲ་སྒྲིག་ཨ་ནི། ང་དང་ང་ཚོའི་གཞུང་ང་དང་ང་ཚོའི་སྒྲིག་འཛུགས་ཟེར་གྱི་ད་ཀྱི་འབོད་ཚིག་རེ་གཉིས་བཏོན་པས་ན། ང་དང་ང་ཚོའི་གཅིག་ལ་བྲིས་པ་ང་དང་ང་ཚོའི་གཞུང་ང་དང་ང་ཚོའི་སྒྲིག་འཛུགས་གཉིས་བཞག་ཡིན་ད་ག་དེ་ད་ང་ལ་དེ་ཚང་མ་གི་ང་ཟེར་དེ་གོ་གི་རེད་བ། ང་ཡོད་རེད་བ། ཁྱེད་རང་ལ་ང་ཡོད་རེད། ང་ལ་ང་ཡོད་རེད་བ། ད་དེ་དེ་མཉམ་པོ་ང་ཚོ་ལ་གོ་རེད། ཡང་མཉམ་པོ་འཛོམས་ནས་ཡོང་དགོས་རེད་བ། ང་གཅིག་པོ་ཕིང་མ་རེད་བ། ང་ཚོ་ལ་བཤད་ན་ང་ད་ཡོད་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ང་དང་ང་ཚོ་གསུངས། ད་ངས་གི་དེ་འགྲེལ་བཤད་མ་བཏོན་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གོ་གི་ཅིག་རེད། སྐྱབས་མགོན་རིན་པོ་ཆེ་ང་དང་ང་ཚོ་ཟེར་དེ་དེ་ནས་ཅིག་གི་གཙོ་བོ་རེད་ཟེར་དེ་དེ་འདྲས་ཅིག་ཤེས་བཞག་གི་འདུག་དངོས་གནས་འདུག་དེ་ད་ཧར་ཝརཌ་གི་བོ་ཊར་དེ་ང་དང་ང་ཚོ་རེད་ཤག་ད་ངས་གི་འགྲེལ་བཤད་དེ་འདྲས་རེད། དེ་ལྷག་པ་ཅིག་དགོས་ཀྱི་ན་ད་ཧར་ཝརཌ་གི་བོ་ཊར་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གོ་གི་ཅིག་དེ་ཚོ་བཤད་དེ། ང་དང་ང་ཚོའི་གཞུང་། ང་དང་ང་ཚོའི་སྒྲིག་འཛུགས། ཨོ་ཡ། གཉིས་འདུག་ཨོ། ད་ང་ཚོ་རྒྱ་ཆེ་ས་ཅི་ན་ང་དང་ང་ཚོ་གཞུང་རེད་བ། ད་ཡང་སྤྱི་བཏང་གི་ང་ཚོ་རྒྱལ་ཁབ་མེད་པའི་ཆེད་དུ་ང་ཚོ་སྒྲིག་འཛུགས་རེད་བ། ད་ཡིན་ན་ང་ཚོ་གི་ངོ་བོ་དང་རྣམ་པ་བསམ་བློ་ང་དང་ང་ཚོ་གཞུང་ཟེར་དེ་ག་བསམ་བློ་འཁྱེར་སྡོད་རེད་བ། ཡིན་ན། སྟབས་མ་ལེགས་པ་ཅིག་ལ་རང་བཙན་མི་འདུག་དེ་ལབ་ཆོག་ས་ཡོད་མ་རེད་བ། སེམས་པའི་ནང་ནས་ང་ཚོ་ང་དང་ང་ཚོ་གཞུང་བྱས། ད་ཅིག་ཕྱི་ལོགས་ངོ་བོ་ཙམ་སྟོན་ཡ་དེ་ང་དང་ང་ཚོ་གི་སྒྲིག་འཛུགས་མ་སྟོན་རང་སྟོན་རེད་བ། འོ་དེ་ཡིན། གསོལ་ཇ་ཡིན་གཅིག་མིན་གཅིག་ཁྱོད་འཐེན་རོགས་གྱིས། དེ་འདྲས་ཅིག་གྲ་སྒྲིག་བྱེད་ཐུབ།